This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་13་དང་། ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་12་རེས་གཟའ་ལྷག་པའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་དབྱངས་སྒྲོན་གཉིས་ནས། ཐོག་མར་གསན་མཁན་རྣམ་པ་ཚོ་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་བ་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་ལོ་ལྔ་ཚན་འཆར་གཞི་14་པས་བོད་ནང་གི་བོད་མི་རྣམས་བཙན་དབང་གིས་མི་རིགས་མཉམ་བསྲེས་ཀྱི་རྒྱ་སྒྱུར་དང་། བོད་ཀྱི་ལོ་རྒྱུས་ནག་བསུབ་བཏང་བ། དེ་བཞིན་ལྷོ་ཨེ་ཤི་ཡའི་ནང་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྒོ་མོ་ཕྱེ་རྒྱུའི་དམིགས་ཡུལ་དུ་བཟུང་ཡོད་པའི་སྐོར། འདི་ག་ཨ་མི་རི་ཀའི་རྒྱལ་སའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྙན་ཐོ་ཞིག་བཏོན་ཡོད་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་66་འཁོར་བཞིན་པ་དང་བསྟུན། ས་གནས་རྒྱ་གར་མེ་སི་ནས་བོད་མིའི་རྒྱབ་སྐྱོར་སྐོར་གནས་ཚུལ་སྙན་སྒྲོན་ཞུ་རྒྱུ་དང་། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེའི་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་རྩེད་ཐང་གསར་སྐྲུན་ཟིན་པ་དང་། ཐེངས་དང་པོ་ལྷོ་ཕྱོགས་ཁུལ་གྱི་ནི་ཇ་གླིང་པ་རྗེས་དྲན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་དབུ་འཛུགས་གནང་བའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དཔྱད་གཏམ་ལེ་ཚན་ནང་། བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་བོད་མི་ཚོས་ཁྲོམ་གཞུང་དུ་ཐོན་ནས་ངོ་རྒོལ་ལས་འགུལ་སྤེལ་ཐུབ་མེད་ཀྱང་། གཞིས་ཆགས་ཁག་ཏུ་ཆོས་ཕྱོགས་ལམ་ནས་དུས་དྲན་སྲུང་བརྩི་ཞུས་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། ཆེད་སྒྲིག་ལེ་ཚན་ནང་། རྒྱལ་སྤྱིའི་བུད་མེད་ཟླ་བའི་ནང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་དེ་སྲུང་བརྩི་དང་། འཛམ་གླིང་ཡོངས་ཀྱི་བུད་མེད་ཀྱིས་སྣེ་ཁྲིད་པའི་ངོ་རྒོལ་ལས་འགུལ་ནུས་པ་ངོས་འཛིན། ཁོ་ཚོའི་འཐབ་རྩོད་མུ་མཐུད་གནས་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་བཅར་འདྲིའི་ལེ་ཚན་ནང་། རྒྱ་གར་བྱང་ཕྱོགས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་གཞོན་སྐྱེས་ཚོར། མི་རབས་རྒན་པ་ཚོས་སྐུ་ལས་བརྒྱབ་ནས་གཞིས་ཆགས་གསར་འཛུགས་གནང་བ་ངོ་སྤྲོད་ཞུ་ཕྱོགས་དང་། དེ་དག་གི་ལོ་རྒྱུས་སླར་གསོ་ཡོང་ཐབས། དེ་བཞིན་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་གནས་ཡུལ་མངའ་སྡེའི་གཞུང་ལ་ཐུགས་རྗེ་ཆེ་ཞུ་ཆེད། གཞིས་ཆགས་གསར་འཛུགས་གནང་ནས་ལོ་ངོ་60་འཁོར་བའི་ཉིན་གཉིས་ཀྱི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་པའི་སྐོར་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་རྒྱང་སྲིང་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གཡུ་སྒྲོན་ལགས་དང་གུས་མོ་དབྱངས་སྒྲོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་ལོ་ལྔ་ཚན་འཆར་གཞི་14་པས་བོད་ནང་བོད་མི་རྣམས་བཙན་དབང་གིས་མི་རིགས་མཉམ་བསྲེས་ཀྱི་རྒྱ་སྒྱུར་དང་། བོད་ཀྱི་ལོ་རྒྱུས་ནག་བསུབ་བཏང་བ་དང་། དེ་བཞིན་ལྷོ་ཨེ་ཤི་ཡའི་ནང་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྒོ་མོ་ཕྱེ་རྒྱུར་དམིགས་འབེན་ལ་བཟུང་ཡོད་ལུགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་གནང་བའི་སྙན་ཐོའི་ནང་བཀོད་འདུག་དེ་ཡང་སྙན་ཐོའི་ནང་འདི་ལོ་ནི་རྒྱ་ནག་གིས་ལོ་ལྔ་ཚན་འཆར་གཞི་14་པ་ལག་བསྟར་བྱེད་པའི་མཐའ་མའི་ལོ་ཕྱི་ལོ་2021་ནས་འགོ་བཙུགས་པ་དེ་ཡིན་པ་དང་། བོད་ནང་གི་ལས་འཆར་ལ་དབྱེ་ཞིབ་བྱས་པ་ལྟར་ན། བོད་མི་རྣམས་ཀྱི་འཚོ་བ་ཡར་རྒྱས་གཏོང་རྒྱུར་ཁ་གཡར་ཏེ། འཆར་གཞི་འདིའི་ཆབ་སྲིད་ཀྱི་དམིགས་ཡུལ་གཉིས་བསྒྲུབ་རྒྱུར་དམིགས་པ་སྟེ། བོད་མི་ཚོ་ཧུར་ཐག་གིས་རྒྱ་ནག་གི་སྤྱི་ཚོགས་ནང་བསྡུ་ལེན་བྱེད་པ་དང་། བོད་དེ་རྒྱ་ནག་གིས་ལྷོ་ཨེ་ཤི་ཡའི་ནང་མདུན་སྐྱོད་བྱེད་པའི་མཆོང་སྟེགས་ཤིག་ཏུ་བེད་སྤྱོད་གཏོང་རྒྱུ་དེ་ཡིན་པ་རེད་ཅེས་བཀོད་གནང་འདུག་ཡང་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་པར་ལྟར་ན། ལོ་ལྔ་ཚན་འཆར་གཞི་14་པའི་སྐབས་སུ་བོད་རང་སྐྱོང་ལྗོངས་སུ་མ་དངུལ་རྒྱ་མིའི་ཤོག་སྒོར་དུང་ཕྱུར་601་དང་གྲངས་ཆུང་5འམ་ཨ་སྒོར་དུང་ཕྱུར་94་དང་གྲངས་ཆུང་3་ཙམ་གཏོང་འཇོག་བྱ་རྒྱུ་ཡིན་པ་བརྗོད་འདུག་ཕྱི་ལོ་2022་ལོར་རྒྱ་ནག་གིས་རྣམ་གྲངས་181་གཙོ་བོར་འདུས་པའི་ལྕགས་ལམ་དང་གཞུང་ལམ། གནམ་གྲུ་དང་ཡུལ་སྐོར། ས་མཚམས་སུ་ཚོང་འབྲེལ་སྐྱེལ་འདྲེན་སོགས་ཀྱི་འཛུགས་སྐྲུན་ལ་གཙོ་བོར་དམིགས་པའི་རྣམ་གྲངས་ཆེ་ཁག་ལ་མ་དངུལ་རྒྱ་མིའི་ཤོག་སྒོར་དུང་ཕྱུར་140་དང་གྲངས་ཆུང་5འམ་ཨ་སྒོར་དུང་ཕྱུར་22་ཙམ་གཏོང་འཇོག་བྱ་རྒྱུ་ཡིན་ཞེས་བརྗོད་འདུག་དེ་དག་ནི་དམིགས་ཡུལ་གཉིས་ལྡན་རྣམ་གྲངས་ཡིན་ཞིང་། ཕྱི་ཚུལ་དུ་འཕེལ་རྒྱས་ཀྱི་ནུས་པ་ཐོན་པ་ལྟར་མཐོང་ཡང་། དོན་དུ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་དམིགས་ཡུལ་སྒྲུབ་ཐབས་ཁོ་ནར་དམིགས་པ་ཞིག་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བཏོན་གནང་བའི་སྙན་ཐོའི་ནང་བཀོད་འདུག་གནད་དོན་འདིའི་ཐད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་ན། གནད་འགག་ཆེ་ཤོས་དེ་ཁོ་རང་ཚོ་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱས་པ་དེ་ཆགས་འདུག་ལོ་ལྔའི་གི་འཆར་གཞི་དེ་སྤྱིར་བཏང་བྱས་པ་ནི་རྒྱ་ནག་རྒྱལ་ཡོངས་རང་ནས་ཅིག་ཁོ་རང་ཚོ་གི་དགོངས་པ་བཞེས་ཕྱོགས་དེ་མི་མང་གི་བདེ་དོན་དང་ཅིག་རྒྱལ་ཁབ་ཀྱི་ཡར་རྒྱས་རེད། ད་དཔེར་ན་བོད་ལྟ་བུ་ནི་བོད་ས་ཁུལ་ལ་ཡར་རྒྱས་བཏང་ཡག་ཁོ་ཚོ་ཡིན་བརྗོད་ཀྱི་ཡོད་རེད། དེའི་དོན་དག་ལ་ཁོ་ཚོས་དངུལ་སྐྱེད་བཏང་ཡོད་ཟེར་བྱས་ཅིག་འགྲེལ་བརྗོད་གནང་གི་ཡོད། ཡིན་པ་ཡིན་ན་ད་ལྟའི་ཅིག་ང་ཚོའི་ལོ་ལྔའི་འཆར་གཞི་14་པ་དེ་ལ་ཅིག་གཟིགས་པའི་སྐབས་ལ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། འཆར་གཞི་དེ་ཚོ་ཚང་མ་ཕྱོགས་གཅིག་ནས་བོད་ས་ཁུལ་བེད་སྤྱོད་བྱས་བྱས་རྒྱ་ནག་གི་ཆབ་སྲིད་སྒྲུབ་ཡག་དང་། ལྷག་པར་དུ་ཅིག་རྒྱ་ནག་གིས་རྒྱ་གར་གཙོས་པའི་ལྷོ་ཨེ་ཤི་ཡ་ཁུལ་ལ་མར་འབྲེལ་བ་རྒྱ་ཆེ་བཟོ་ཡག་གི་ཐབས་ལམ་ཆེ་ཤོས་དེ་བེད་སྤྱོད་བྱེད་ཀྱི་ཡོད་པའི་ཚོར་བ་དེ་ང་ཚོས་འདི་ནས་སྙན་ཐོ་འདིའི་ནང་ཅིག་གསལ་ཐུབ་ཀྱི་ཡོད། ཡང་བུ་ཆུང་ལགས་ཀྱིས་རྒྱ་ནག་གི་ལོ་ལྔ་ཚན་འཆར་གཞི་14་པ་དེ་ནི་དོན་དངོས་སུ་རྒྱ་ནག་གི་ཆབ་སྲིད་ཀྱི་དགོས་མཁོ་ཞིག་ཡིན་པ་གསལ་སྟོན་གནང་གི་འདུག། ཆབ་སྲིད་ཀྱི་དགོས་མཁོ་ཆེ་བ་དེ་གང་ཡིན་ཞུས་པ་ཡིན་ན། རྒྱ་ནག་ནས་ཅིག་ནམ་རྒྱུན་ནས་བཤད་བསྡད་ཀྱི་བོད་ནང་བོད་མི་དེ་ཚོ་ཅིག་ཁོ་ཚོ་རྒྱ་ནག་གཞུང་གིས་བྱས་རྗེས་ཞེ་པོ་གནང་ཡོད་ཟེར་ཡ་དེ་ཚོ་ཚང་མ་ད་ལྟ་དངུལ་དེ་ཚོ་འདི་ཚོར་འགྲོ་ལུགས། གནམ་ཐང་ཡར་རྒྱས་གཏང་གི་ཡོད་ན་རེད། ལམ་ཁ་ཡར་རྒྱས་གཏང་གི་ཡོད་ན་རེད། ཅིག་ད་ལྕགས་ལམ་རི་ལི་ལྕགས་ལམ་བཟོ་གི་ཡོད་ན། ད་ལྟ་ང་ཚོ་སྙན་ཐོ་དང་དེ་ཚོ་ཚང་མ་བཀོད། དེ་ཚོ་ཚང་མ་ཕྱོགས་གཅིག་ནས་བོད་མི་ལ་ཅིག་ཕན་གྱི་ཡོད་པའི་རྣམ་པ་སྟོན་གྱི་ཡོད་རེད། དངོས་སུ་དོན་སྙིང་ནི་དེ་ཚོ་ཚང་མ་གལ་ཏེ་རྒྱ་ནག་གཞུང་དགོས་མཁོ་བྱུང་བ་ཡིན་ན་རྒྱ་ནག་དམག་དཔུང་དེ་ཚོ་ཅིག་རྒྱ་གར་ས་མཚམས་གང་མགྱོགས་མགྱོགས་བཏང་ཐུབ་ཡ་ལ་སོགས་པ་དང་། ཡང་བོད་ནང་ལ་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་རྒྱ་ནག་གིས་ཅིག་དམ་དྲག་བྱེད་ཡ་ལས་སླ་པོ་བཟོ་ཐུབ་ཡ་དང་། དམག་མི་ཚང་བཏང་ཡ་ལས་སླ་པོ་དང་། ཡང་གལ་ཏེ་གཉིས་དེ་ཅིག་རྒྱ་ནག་ནས་ཅིག་ལྷོ་ཨེ་ཤི་ཡ་ཁུལ་ལ་ཅིག་རྒྱ་སྐྱེད་བཏང་ཡ། ད་རྒྱ་གར་མཉམ་དུ་འགྲན་བསྡུར་བྱས་བྱས་རྒྱ་སྐྱེད་བཏང་ཡ་ཡིན་པ་ཡིན་ན། ནུས་པ་ད་བལ་ཡུལ་ལྟ་བུ་ལ་ཡིན་ན་ཅིག་ནུས་པ་དེ་ཚོ་སྤེལ་ཐུབ་ཡག་གི་ལག་ཆ་བྱས་དང་། ད་དེ་ཚོ་བོད་མི་ལ་ཅིག་ཁེ་ཕན་གཙོ་བོ་བཞག་གི་མེད་པ་དེ་དེ་ཚོ་བསྟན་དགོས་པ་དེ། བོད་ནང་ལོགས་བོད་མི་གི་ད་ཁོ་རང་ཚོ་བོད་རིགས་འགོ་ཁྲིད་ཚོ་ཡིན་ནའི་རེད། བོད་ནང་བོད་མི་ཚོ་གནས་ཚུལ་དེ་ཚོ་མཁྱེན་པ་ཡིན་ན་ཤུགས་མ་གཏོགས་པ། ད་རྒྱ་ནག་གི་སྒྲོམ་གཞིའི་འོག་ལ་ཁོ་རང་ཚོ་ཕྱག་ལས་གནང་མཁན་ཡིན་པ་ཡིན་ནའི་བོད་མིའི་བདེ་སྡུག་ལ་དངོས་སུ་ག་རེ་ཕན་ཐོགས་འདུག། དཔེར་ན་རྒྱ་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཞིག་བོད་ས་ཁུལ་དེང་སང་སླེབས་བྱས། བོད་ས་ཁུལ་གྱི་ད་ཁོར་ཡུག་རེད། བོད་ས་ཁུལ་གྱི་གནས་སྟངས་དེ་ཚོ་ལ་བག་ཆགས་ཤུགས་ཆེན་པོ་སྡུག་ག་བཞག་ཡག་གི་དེ་ཉེན་ཁ་ཆགས་བསྡད། ཡང་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་བཀོད་པར་གཞིགས་ན། བོད་རང་སྐྱོང་ལྗོངས་ཀྱིས་ཕྱི་ལོ་2021་ནས་24་བར་རིག་གཞུང་དང་ཡུལ་སྐོར་གྱི་རྨང་གཞིའི་འཛུགས་སྐྲུན་ཆེད་ཁྱོན་བསྡོམས་རྒྱ་མིའི་ཤོག་སྒོར་དུང་ཕྱུར་201་དང་གྲངས་ཆུང་6འམ་ཨ་སྒོར་དུང་ཕྱུར་2་དང་གྲངས་ཆུང་83་བཏང་བ་དེ་དག་ནི་བོད་མི་ཚོའི་ཁེ་ཕན་ཆེད་ཡིན་ཟེར་གྱི་ཡོད་པ་རེད། རྒྱ་ནག་གིས་བརྗོད་པ་ལྟར་ན། ཕྱི་ལོ་2013་ལོར་བོད་རང་སྐྱོང་ལྗོངས་སུ་ཡུལ་སྐོར་བ་མི་གྲངས་ས་ཡ་55་དང་གྲངས་ཆུང་72་དང་། ཕྱི་ལོ་2022་ལོར་ཡུལ་སྐོར་བ་མི་གྲངས་ས་ཡ་30་དང་། ཕྱི་ལོ་2021་ལོར་ས་ཡ་41་དང་གྲངས་ཆུང་5་འབྱོར་ཡོད་པ་གནས་ཚུལ་ནང་བཀོད་འདུག། སྤྱིར་རྒྱ་ནག་གཞུང་གིས་ལོ་ལྔ་ཚན་14་པའི་འཆར་འགོད་རིང་ལ་དམར་པོའི་ཡུལ་སྐོར་གསར་སྤེལ་གྱི་འཕེལ་རྒྱས་ལ་སྐུལ་འདེད་གཏོང་རྒྱུ་ཡིན་ཟེར་བ་དང་། དམར་པོའི་ཡུལ་སྐོར་ནི་རྒྱ་ནག་སྲིད་གཞུང་གི་གྲོས་འགོ་ཞིག་ཡིན་ཞིང་། དེ་མི་མང་གིས་རྒྱ་ནག་སྲིད་གཞུང་གི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ས་ཁུལ་ཁག་ལ་འགྲོ་རྒྱུར་སྐུལ་ལྕག་བྱེད་ཀྱི་ཡོད་པ་མ་ཟད། དེས་རྒྱ་ནག་སྲིད་གཞུང་དང་འབྲེལ་བ་ཡོད་པའི་ས་ཁུལ་ཁག་ལ་ཡུལ་སྐོར་སྤེལ་རྒྱུར་སྐུལ་ལྕག་བྱེད་པ་བརྒྱུད་ནས། རྒྱལ་ཞེན་གྱི་བསམ་བློར་དར་སྤེལ་གཏོང་གི་ཡོད་ལ། དེ་ལྟར་བྱས་ཏེ་རྒྱལ་ཁབ་ཀྱི་ཆོག་མཆན་ཐོབ་པའི་ལོ་རྒྱུས་ཀྱི་གཏམ་རྒྱུད་ལ་ལེགས་སྐྱེས་འབུལ་གྱི་ཡོད་པ་སོགས་རྒྱ་ནག་རང་གི་ཆབ་སྲིད་ཀྱི་དགོས་མཁོ་ཞིག་ཡིན་ལུགས་བཀོད་གནང་འདུག། ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ངམ། NED་ཞེས་པས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མ་དངུལ་སླར་གསོའི་ལས་དོན་འགོ་འཛུགས་གནང་བར་དགའ་བསུ་ཞུས་འདུག། ཕྱི་ཟླ་3་པའི་ཚེས་10་རེས་གཟའ་ཟླ་བའི་ཉིན། NEDའམ་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་ཕྱི་ཟླ་དང་པོའི་ཟླ་མཇུག་ནས་བཟུང་བཀག་སྡོམ་བྱས་པས། དེའི་སྔོན་ནས་ཨ་རིའི་གྲོས་ཚོགས་ཀྱིས་ཆོག་མཆན་གནང་ཟིན་པའི་མ་དངུལ་རྣམས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བསྐྱར་དུ་བཀའ་འཁྲོལ་གནང་བར་བརྟེན། དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཁོང་ཚོའི་མ་དངུལ་གནས་སྐབས་བཀག་སྡོམ་བྱས་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཕྱིར་བསྡུ་གནང་བ་དང་། དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་གྲོས་ཚོགས་ཀྱིས་ཆོག་མཆན་གནང་བའི་མ་དངུལ་དང་། ཕྱི་རྒྱལ་ལ་རོགས་སྐྱོར་གནང་རྒྱུ་སླར་གསོ་གནང་འགོ་བཙུགས་པར་དགའ་བསུ་ཞུས་ཡོད་ལ། དེ་ནི་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འཛམ་གླིང་ཡོངས་སུ་རང་དབང་ཡར་རྒྱས་གཏོང་རྒྱུའི་ལས་འགན་མུ་མཐུད་ལག་བསྟར་ཐུབ་པའི་འགན་ལེན་ཡོང་ཐབས་ཀྱི་གལ་ཆེའི་གོམ་པ་མདུན་སྤོས་ཤིག་ཡིན་པར་ངོས་འཛིན་གནང་ཡོད་པ་རེད། དེ་ཡང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གསུངས་པར། ང་ཚོས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པི་ཡོ་མཆོག་གི་དབུ་ཁྲིད་འོག་ཐག་གཅོད་དེར་བསྔགས་བརྗོད་ཞུ་རྒྱུ་ཡིན་ཅེས་དང་། དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་སྟེ། NED་ཡི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་པི་ཏོར་རོས་ཁམ་མཆོག་གིས་གསུངས་འདུག། ད་དུང་ཁོང་གིས་དེ་དག་ནི་ང་ཚོས་ཁྱུ་པ་དང་ཝེ་ནེ་ཛུ་ལ། ཨི་རན། རྒྱ་ནག། ར་ཤི་ཡ་བཅས་ཚུད་པའི་ནུས་ཤུགས་ཆེ་བའི་སྲིད་དབང་འོག་གི་དམངས་གཙོའི་རྩོད་ལེན་བྱེད་མཁན་སྲུང་སྐྱོབ་ཆེད་དུ་རྒྱབ་སྐྱོར་བྱེད་པའི་ནུས་པ་སླར་གསོ་གང་ལེགས་ཐུབ་རྒྱུའི་གོམ་སྟབས་གལ་ཆེ་ཞིག་ཡིན་པ་གསུངས་འདུག། བཟང་ཕྱོགས་འགྱུར་བ་དེ་ནི་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ཟླ་3་པའི་ཚེས་5་ཉིན་གྲོས་ཚོགས་ནས་བཀའ་འཁྲོལ་ཐོབ་ཟིན་པའི་མ་དངུལ་བེད་སྤྱོད་གཏོང་རྒྱུར་ཁྲིམས་འགལ་གྱིས་བཀག་འགོག་བྱས་པའི་རྐྱེན་གྱིས་ཁྲིམས་གཏུག་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་ཞིང་། དེའི་ནང་དུ་ཨ་སྒོར་ས་ཡ་167་བེད་སྤྱོད་བྱེད་དགོས་པའི་མ་དངུལ་དང་། གྲོས་ཚོགས་ནས་སྔོན་ཆད་བཀའ་འཁྲོལ་ཐོབ་ཟིན་པའི་ཨ་སྒོར་ས་ཡ་72་བཅས་ཚུད་ཡོད་པ་རེད་ཅེས་གསུངས་འདུག། དེ་བཞིན་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་Damon Wilson་ཞུ་བས། ང་ཚོ་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ངོས་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཐག་གཅོད་དེ་སྙིང་ཁུང་རུས་པའི་གཏིང་ནས་རྗེས་སུ་ཡི་རང་ཞུ་བཞིན་ཡོད། དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་འདི་བརྒྱུད་ཨ་མི་རི་ཀའི་རྒྱལ་ཁབ་ཀྱིས་འཛམ་གླིང་ནང་དམངས་གཙོ་དང་རང་དབང་གོང་འཕེལ་གཏོང་བཞིན་པའི་ཕྱག་ལས་ལ་རྒྱབ་སྐྱོར་སྲ་བརྟན་ཐུབ་པའི་འབད་བརྩོན་མུ་མཐུད་ཞུ་རྒྱུ་ཡིན། རང་དབང་དང་དཔལ་ཡོན་ལྡན་པའི་འཛམ་གླིང་གིས་ཨ་མི་རི་ཀའི་བདེ་འཇགས་ལ་ཤུགས་སྣོན་དང་དཔལ་འབྱོར་འཕེལ་རྒྱས། ཨ་རིའི་འཛམ་གླིང་གི་འགོ་ཁྲིད་ཀྱི་ནུས་པ་སྲ་བརྟན་བཟོ་ཐུབ་ཀྱི་ཡིན་ཞེས་གསུངས་འདུག། དབྱངས་སྒྲོན་ལགས་དང་གཡུ་སྒྲོན་གཉིས་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཡུཀ་རེན་དམག་འཁྲུག་རྗེས་ཨ་མི་རི་ཀས་ཐའེ་ཝན་ཕྱོགས་སུ་དོ་སྣང་སྤྲོད་རྒྱུ་ཡིན་ཞེས་ཐའེ་ཝན་དུ་ཡོད་པའི་ཨ་མི་རི་ཀའི་སྐུ་ཚབ་ཀྱིས་གསུངས་འདུག། དེ་ཡང་ཐའེ་ཝན་ནང་ཡོད་པའི་ཨ་མི་རི་ཀའི་སྐུ་ཚབ་ཀྱིས་ལོ་གསུམ་རིང་གི་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཐབ་མཇུག་སྒྲིལ་བའི་རྗེས་སུ་ཨ་རིས་རྒྱ་ནག་གཞུང་ནས་འཇིགས་སྐུལ་བྱེད་བཞིན་ཡོད་པའི་ཐའེ་ཝན་རང་སྐྱོང་མཚོ་གླིང་ཁུལ་ལ་དོ་སྣང་ཆེ་ཙམ་བཞེས་རྒྱུ་ཡིན་པ་གསུངས་འདུག། གནད་དོན་དེ་དག་ཡོང་དགོས་དོན་གཙོ་བོ་ནི། རྒྱ་ནག་གཞུང་གིས་ཐའེ་ཝན་གྱི་གླིང་ཕྲན་དེར་དངོས་སུ་དབང་སྒྱུར་བྱེད་མིན་ལ་མ་ལྟོས་པར། དེ་དག་ནི་རྒྱ་ནག་གི་མངའ་ཁོངས་ཡིན་ཞེས་བརྗོད་པ་དང་། དྲག་ཤུགས་སྤྱོད་རྒྱུ་ཚུད་པའི་གདམ་ག་ཡོད་ཚད་བེད་སྤྱོད་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་ཉེན་བརྡ་གཏོང་བཞིན་ཡོད་པའི་གནས་སྟངས་ལས་འཕྲོས་པ་ཞིག་གསལ་འདུག། ཡང་ཨ་མི་རི་ཀའི་ངོས་ནས་ཐའེ་ཝན་དང་གཞུང་འབྲེལ་གྱི་འབྲེལ་ལམ་མེད་ན་ཡང་། ཞི་བའི་ཐབས་ལམ་གྱི་ཐོག་ནས་ཐའེ་ཝན་མཚོ་འགག་བརྒྱུད་རྩོད་རྙོག་སེལ་བའི་ནུས་པར་འབད་བརྩོན་རྒྱུན་སྐྱོང་གནང་རྒྱུའི་ཞོར་དུ། གླིང་ཕྲན་འདིའི་ཞི་བདེ་བརྟན་ལྷིང་ཡོང་རྒྱུར་འགོག་སྲུང་མཚོན་ཆ་མཁོ་སྤྲོད་གནང་གི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་ཨ་མི་རི་ཀས་ཐའེ་ཝན་ལ་རྒྱ་ནག་གིས་བཙན་འཛུལ་བྱས་ཚེ་སྲུང་སྐྱོབ་བྱེད་མིན་ཐད་གསལ་ཁ་ལན་འདེབས་གནང་མེད་ཀྱང་། ཁོང་གིས་བསྐོ་བཞག་གནང་བའི་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་སྐུ་ཞབས་ཨེལ་བྷི་རེཇ་ཁོ་པེ་ཡིས་གླིང་ཕྲན་འདིའི་རྒྱལ་སྲུང་ཐད་འགྲོ་གྲོན་མང་བ་གཏོང་དགོས་པའི་དགོངས་འཆར་བཏོན་གནང་འདུག་ལ། གནས་ཚུལ་ནང་མུ་མཐུད་བཀོད་པར་གཞིགས་ན། གལ་ཏེ་ཡུ་ཁུ་རེན་གྱི་དམག་འཁྲུག་མཇུག་སྒྲིལ་བ་ཡིན་ན། ང་ཚོས་དམིགས་པ་སླར་ཡང་ཐའེ་ཝན་གྱི་བདེ་སྲུང་དགོས་མཁོ་ཐོག་ལ་བསྒྱུར་ཐུབ་དགོས་ཞེས་ཐའེ་ཝན་དུ་ཡོད་པའི་ཨ་མི་རི་ཀའི་AIT་སྡེ་ཚན་གྱི་འགན་འཛིན་རོ་མོན་ཏྲེ་ཀྲེ་ནི་ཡིས་ཐའེ་ཝན་གྱི་རང་དབང་དུས་དེབ་ཞེས་པའི་གསར་ཤོག་གི་བཅར་འདྲིའི་སྐབས་སུ་གསུངས་ཡོད་པ་རེད། ཀྲེ་ནི་ནི་ཐའེ་ཝན་ནང་དངོས་སུ་ཨ་མི་རི་ཀའི་གཞུང་ཚབ་ལྟ་བུ་ཡིན་པ་དང་། ཁོང་གིས་ཕྱི་ལོ་2024་ལོའི་སྤྱི་ཟླ་བདུན་པའི་ནང་དུ་AIT་ཡི་འགན་འཛིན་གྱི་ཐུགས་འགན་བཞེས་གནང་ཡོད་ཅིང་། ཁོང་ནི་གླིང་ཕྲན་འདིའི་ནང་གི་ཨ་མི་རི་ཀའི་དཔོན་རིགས་གལ་གནད་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད་ལ། ཁོང་གིས་ཕྱག་འགན་དེ་མ་བཞེས་སྔོན་དུ། ཉི་ཧོང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་འགན་འཛིན་གཞོན་པའི་ཕྱག་འགན་བཞེས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞི་དབང་སྒྱུར་ཅན་གྱི་སྟོབས་ཤུགས་དེས་ཨ་རིའི་དཔལ་འབྱོར་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་པ་སྙན་ཐོ་ཞིག་བཏོན་འདུག། དེ་ཡང་ཕྱི་ཟླ་གསུམ་པའི་ཚེས་11་རེས་གཟའ་མིག་དམར་ཉིན་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གིས་བཏོན་པའི་སྙན་ཐོའི་ནང་། ལོ་ངོ་20་ཙམ་གྱི་ནང་དུ་རྒྱ་ནག་ནི་འཛམ་གླིང་གི་གྲུ་གཟིངས་བཟོ་བའི་ལས་དོན་ཁྲོམ་རའི་ཕྱེད་ཀ་ལྷག་བཟུང་སྟེ། གྲུ་གཟིངས་བཟོ་སྐྲུན་གྱི་ལས་ཀའི་སྟོབས་ཤུགས་ཆེ་ཤོས་སུ་གྱུར་ཡོད་པ་དང་། ཨ་མི་རི་ཀས་འཛམ་གླིང་ནང་ནས་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞི་བརྒྱ་ཆ་ཀླད་ཀོར་འོག་གི་ཨང་གྲངས་གཅིག་བར་ཉུང་དུ་འགྲོ་བཞིན་པ་དེས། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཚོར་དཔལ་འབྱོར་དང་རྒྱལ་ཁབ་བདེ་འཇགས་ཐད་ཀྱི་འགྲན་རྩོད་རྣོ་ངར་ཆེན་པོ་ཞིག་ཏུ་གྱུར་ཡོད་པའི་སྐོར་བཀོད་ཡོད་པ་རེད། ཉེ་ཆར་ཕྱི་ཟླ་གཉིས་པའི་ནང་ངལ་རྩོལ་མཐུན་ཚོགས་ཆེ་ཁག་བཞིའི་འགོ་ཁྲིད་ཚོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཨ་རིའི་གྲུ་གཟིངས་བཟོ་སྐྲུན་གྱི་ལས་རིགས་ལ་སྐུལ་འདེད་གཏོང་དགོས་པ་དང་། རྒྱ་ནག་གཞུང་གིས་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞི་དེའི་ཁྱབ་ཁོངས་ནང་འཕེལ་རྒྱས་ཇེ་ཆེར་གཏོང་བཞིན་པར་བརྟེན། རྒྱ་ནག་ལ་སྒོ་ཁྲལ་གཙོས་པའི་ཉེས་ཆད་ནན་པོ་གཏོང་དགོས་པ་མ་ཟད། རྒྱ་ནག་བྱ་སྤྱོད་ལ་ཁ་གཏད་གདོང་ལེན་ཆེད་དུ། ཨ་རིའི་རྒྱལ་ནང་གི་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞི་རྒྱ་ཆེ་རུ་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཨ་མི་རི་ཀའི་འཐབ་ཇུས་དང་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་རྒྱ་ནག་གི་སྟོབས་ཤུགས་ལས་གཞིའི་མཐོ་རིམ་མཁས་པ་དང་སྙན་ཐོ་དེའི་རྩོམ་པ་པོ་མེ་ཐིའུ་ཞུ་བས། ད་ལྟ་ང་ཚོས་མཐོང་བཞིན་པ་ནི་གྲུ་གཟིངས་བཟོ་སྐྲུན་གྱི་ལས་དོན་དང་གྲུ་ཁའི་བདེ་འཇགས་ཀྱི་འཐབ་ཇུས་ཀྱི་གལ་གནད་དང་། རྒྱ་ནག་གཞུང་ཕྱོགས་ནས་བཟོས་པའི་ཁ་གཏད་ཀྱི་འགྲན་རྩོད་རྣམས་ངོས་འཛིན་ཐུབ་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ཁོང་རང་ཉིད་ནས་གྲུ་གཟིངས་བཟོ་སྐྲུན་གྱི་ལས་གཞིའི་ཐད་ཀྱི་སེམས་ཁྲལ་གནང་བཞིན་པ་དེ་ནི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ཀྱི་གནད་དོན་ཞིག་ཀྱང་རེད་ཅེས་གསུངས་འདུག། སྙན་ཐོའི་ནང་རྒྱ་ནག་གཞུང་གིས་གྲུ་གཟིངས་བཟོ་སྐྲུན་གྱི་ལས་རིགས་འདས་པའི་ལོ་ངོ་20འི་ནང་འཕོ་འགྱུར་ཧ་ཅང་གི་མངོན་གསལ་དོད་པོ་བྱུང་ཡོད་པ་དང་། དེ་ནི་རྒྱ་ནག་གྲུ་གཟིངས་བཟོ་མཁན་སྟོབས་ཤུགས་ཆེན་པོ་མེད་མཁན་ཞིག་ནས་ད་ཆ་འཛམ་གླིང་གི་ཁྲོམ་རའི་ཐོག་དབང་སྒྱུར་བྱེད་མཁན་ཞིག་ཏུ་གྱུར་ཡོད་པའི་སྐོར་བཀོད་ཡོད་པ་རེད། ཡང་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཟོ་མཁན་དགྲ་དང་ངན་འབྲེལ་བྱེད་མཁན་དམག་མི་ཚོར་དམ་དྲག་བྱེད་པའི་ཁྲིམས་འཆར་ཞིག་བཏོན་རྒྱུ་ཡིན་པ་ཐའེ་པེ་ཊེམ་ཟེར་བའི་དུས་བབ་གསར་ཤོག་ནང་བཀོད་འདུག། དེ་ཡང་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་དགྲ་ལ་བློ་དཀར་འབྱོར་པ་དང་དམག་དོན་ཁེ་ཕན་ལ་གནོད་འཚེ་བཟོས་པའི་དམག་ཞབས་ཚོ་ཆད་པ་གཅོད་པའི་ཁྲིམས་འཆར་ཞིག་བཏོན་རྒྱུ་ཡིན་ཟེར་བཀོད་འདུག་ཡང་གསང་འཕྲིན་ལྐོག་ཉན་གྱི་གྱོད་དོན་མང་ཆེ་བའི་ནང་དུ་དམག་མི་བྱ་གཞག་སྒྲུབ་བཞིན་པ་ཚོར་དངུལ་དང་མ་རྩ་འཇོག་པ། ཡང་ན་རྒྱན་འཛུགས་སོགས་ཀྱིས་བསླུ་བྲིད་བྱས་ཏེ་ཁོང་ཚོར་ཡིག་ཆར་མིང་རྟགས་བཀོད་དུ་བཅུག་པ་དང་། ཡང་ན་བརྙན་ཐུང་བཟོས་ཏེ་དགྲ་ལ་བློ་དཀར་ཡིན་པའི་དམ་བཅའ་འཇོག་ཏུ་བཅུག་པ་དེས་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་ཚབས་ཆེན་བཟོས་པ་རེད་ཅེས་བརྗོད་འདུག་ཐའེ་ཝན་དུས་བབ་ཀྱི་གསར་ཤོག་ནང་བཀོད་པ་ལྟར་ན། ཁྲིམས་འགལ་གྱི་བྱ་རིམ་ཚང་མ་ལེགས་གྲུབ་བྱས་རྗེས་ལྷན་ཁང་གིས་འཛིན་སྐྱོང་ལྷན་ཚོགས་ལ་གྲོས་འཆར་དེ་ཞིབ་བཤེར་ཆེད་འབུལ་རྒྱུ་ཡིན་པ་དང་། གྲོས་འཆར་ཁྲིམས་འཆར་དེ་དམག་མི་སྒྲིག་འཛུགས་ནང་ཞུགས་མཁན་ཚང་མ་རྒྱལ་ཁབ་ལ་བློ་དཀར་དང་མི་སེར་སྲུང་སྐྱོབ། རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་དགོས་པའི་རྩ་ཁྲིམས་ཀྱི་འགན་འཁྲི་ཡོད་པ་ནན་བརྗོད་གནང་ཡོད་པ་རེད། ཡང་གནས་ཚུལ་ནང་མུ་མཐུད་བཀོད་པར་གཞིགས་ན། རྩ་ཁྲིམས་དང་ཁྲིམས་ལུགས་གཞན་དག་གི་འོག་དམག་ཞབས་ནང་ཞུགས་མཁན་ཚོས་རྒྱལ་ཁབ་ལ་བློ་དཀར་དང་མི་སེར་ལ་སྲུང་སྐྱོབ། རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་པའི་ལས་འགན་ལ་ཧུར་ཐག་གིས་སྒྲུབ་དགོས་ཞེས་པའི་སྐོར་ལྷན་ཁང་གིས་བརྗོད་འདུག་དམག་མིའི་ཁོངས་མི་འགའ་ཤས་ཀྱིས་རྒྱལ་ཁབ་ལ་ངོ་ལོག་བྱེད་པ་དང་ཁྲིམས་འགལ་གྱི་བྱ་ངན་བརྩམས་ཡོད་ཅིང་། ཁྲིམས་འཆར་གསར་པའི་འོག་ཁོང་ཚོ་མི་མང་གིས་སྡང་བའི་ཁར་ཁྲིམས་ནས་ཀྱང་ཐར་ཐབས་མེད་པ་རེད་ཅེས་བརྗོད་གནང་འདུག། རྒྱ་ནག་དང་རྒྱལ་ཁབ་ཁག་ཅིག་བར་བདག་དབང་གི་རྩོད་རྙོག་ཡོད་པའི་རྒྱ་མཚོའི་སྐོར་ལ་དབྱིན་ཇིས་འཁྲུག་རྩོད་སློང་གཞིའི་གཏམ་བཤད་བྱས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག་དེ་ཡང་བདག་དབང་གི་རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བྱ་སྤྱོད་ཇེ་ཆེར་སྤེལ་བཞིན་པའི་ཐད་ལ། རྒྱལ་སྤྱིའི་སེམས་འཚབ་ཇེ་ཆེར་འགྲོ་བཞིན་པའི་མཚོ་ཁོངས་བདག་དབང་གི་རྩོད་ལེན་བྱེད་པའི་ཛ་དྲག་གི་ལྟེ་གནས་སུ་གྱུར་ཡོད་པ་དང་། དབྱིན་ཇི་གཞུང་གིས་ཉེ་ཆར་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་ནང་གི་བྱ་སྤྱོད་ཐོག་ལ་སྐྱོན་བརྗོད་གནང་སྟེ། བྱ་སྤྱོད་དེ་དག་ནི་ཉེན་ཚབས་ཅན་དང་བརྟན་ལྷིང་མེད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ནི། ཉེ་ཆར་དབྱིན་ཇིའི་སྐུ་ཚབ་ཞིག་ལྷོ་རྒྱ་ནག་རྒྱ་མཚོའི་ནང་འཚམས་གཟིགས་སུ་ཕེབས་སྐབས། བྱ་སྤྱོད་དེ་དག་གིས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་ཆགས་པའི་རྒྱལ་ཁབ་ཚོའི་ཞི་བདེ་དང་བདེ་འཇགས་ལ་འཇིགས་སྐུལ་ཆེ་བའི་བྱ་སྤྱོད་ཞིག་ཡིན་པའི་སྐོར་སྐྱོན་བརྗོད་གནང་འདུག་འོན་ཀྱང་རྒྱ་ནག་གཞུང་གིས་དབྱིན་ཇིའི་སྐུ་ཚབ་ཀྱི་སྐྱོན་བརྗོད་ཐད་ལ་མཐའ་གཅིག་ཏུ་ངོས་ལེན་བྱས་མེད་པའི་ཁར། མངའ་ཁུལ་དེ་འཁྲུག་ཟིང་བཟོ་སྲིད་པའི་བྱ་སྤྱོད་ལ་ཉེན་བརྡའི་དགག་ལན་སྤེལ་ཡོད་པ་ནི། རྒྱ་ནག་མགྲིན་ཚབ་པས་བཤད་པར་ལྟར་ན། ལྷོ་རྒྱ་ནག་རྒྱ་མཚོ་ནི་འཛམ་གླིང་གི་ཆེས་བདེ་འཇགས་དང་རང་དབང་ཅན་གྱི་མཚོ་ལམ་ཞིག་ཏུ་གནས་ཡོད་པ་དང་། ཕྱིའི་རྒྱལ་ཁབ་ཚོས་ས་ཁུལ་གྱི་བདག་དབང་ལ་བརྩི་བཀུར་བྱེད་དགོས་པ་དང་། ཐད་ཀར་ཁོང་ཚོ་དང་འབྲེལ་བ་མེད་པའི་རྩོད་རྙོག་ནང་ཐེ་བྱུས་བྱེད་མི་རུང་ཞེས་བཤད་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ས་ཁོངས་རྒྱལ་ཁབ་ཁ་ཤས་ཀྱིས་རྒྱ་ནག་གཞུང་གི་འདོད་ཚུལ་ལ་ངོ་རྒོལ་བྱས་ཏེ། རྒྱལ་སྤྱིའི་མཚོ་འགྲུལ་རང་དབང་གི་ཁྲིམས་ལུགས་ཀྱིས་ཁོང་ཚོར་མཚོ་ཁོངས་དེ་དག་ཏུ་འགྲུལ་སྐྱོད་ཀྱི་ཐོབ་ཐང་ཡོད་པའི་སྐོར་དང་། ལྷག་དོན་རྒྱལ་ཁབ་དེ་དག་གི་ཕྱི་འབྲེལ་ཐབས་ལམ་དང་རྒྱལ་སྤྱིའི་རྒྱབ་སྐྱོར་བརྒྱུད་ནས་བཙན་འཛུལ་གྱི་རྣམ་པའི་བྱ་སྤྱོད་ལ་ཐུན་མོང་གི་ཁ་གཏད་གཅོག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་ཛ་དྲག་གི་གནས་སྟངས་མུ་མཐུད་རྒྱུན་གནས་བྱས་པའི་རྐྱེན་གྱིས། དེའི་ཁུལ་གྱི་རྒྱལ་ཁབ་ཁག་གིས་རང་ཉིད་ཀྱི་བདེ་འཇགས་ཀྱི་མཐུན་ཕྱོགས་སྲ་བརྟན་དུ་གཏོང་བཞིན་ཡོད་པ་ནི། ཉེ་ཆར་དབྱིན་ཇི་གཞུང་གིས་དེའི་ཁུལ་གྱི་རྒྱལ་ཁབ་གལ་ཆེ་ཞིག་དང་མཉམ་དུ་རྒྱལ་སྲུང་དང་མཚོ་འགྲུལ་མཉམ་ལས་ཀྱི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་པ་དེས། ལྷོ་རྒྱ་ནག་རྒྱ་མཚོའི་ནང་བརྟན་ལྷིང་ཇེ་ལེགས་སུ་གཏོང་རྒྱུའི་འབད་བརྩོན་བྱ་ཐབས་ཤིག་མཚོན་གྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཀྱི་གྲོས་མཐུན་ཨ་མི་རི་ཀ་དང་ཨོ་སི་ཀྲི་ལི་ཡ། ཉི་ཧོང་སོགས་ཀྱི་སྟོབས་ཆེན་རྒྱལ་ཁབ་གཞན་དང་བཞག་ཡོད་པ་རེད། གྲོས་མཐུན་དེ་དག་ནང་ཞུགས་མཁན་རྒྱལ་ཁབ་ཁག་གིས་རྒྱ་མཚོ་དེའི་ཐོག་གི་མཚོ་འགྲུལ་གྱི་རང་དབང་ཆེ་རུ་གཏོང་ཐབས་དང་། རྒྱ་མཚོ་དེའི་ཐོག་རྩོད་རྙོག་ཇེ་ཆེར་འགྲོ་སྲིད་པའི་རྒྱ་ནག་ཕྱོགས་གཅིག་གི་བྱ་སྤྱོད་སྔོན་འགོག་བྱ་རྒྱུ་དང་། རྒྱ་མཚོའི་ནང་གི་རྩོད་རྙོག་ཐད་ཀྱི་རྒྱལ་སྤྱིའི་ཁྲིམས་ལུགས་ལ་རྒྱབ་སྐྱོར་བྱ་རྒྱུ་བཅས་ཡིན་པ་རེད། བོད་མི་རྣམས་བཙན་བྱོལ་དུ་གྱར་ནས་མི་ལོ་66་འགྲོ་བཞིན་པ་དང་བསྟུན་ནས། ས་གནས་རྒྱ་གར་མི་སེར་ནས་བོད་མིར་རྒྱབ་སྐྱོར་གནང་བཞིན་ཡོད་པ། དེ་གའི་གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་རྣམས་ནས་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་སྐབས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་དང་ཞི་བའི་གོམ་བགྲོད་སོགས་ཀྱི་ལས་འགུལ་ཐོག་མཉམ་ཞུགས་གནང་གི་ཡོད་པ་ལྟར། ས་གནས་སོ་སོའི་རྒྱ་གར་ཡུལ་མི་ཁག་ཅིག་ནས་ཀྱང་ལོ་ལྟར་བོད་མི་རྣམས་ལ་རྒྱབ་སྐྱོར་མཚོན་ཆེད་ལམ་བར་དུ་བོད་ཀྱི་རྒྱལ་དར་འཕྱར་བ། ལས་འགུལ་བ་རྣམས་ལ་ཆུ་སྦྱིན་དང་ཆུ་མངར་མོ་སོགས་བགོ་འགྲེམས་གནང་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད། དེ་ཡང་བཞུགས་སྒར་དུ་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་བོད་མི་རྣམས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཀ་ཅཱ་རི་བར་ཞི་བའི་སྐད་འབོད་གནང་གི་ཡོད་པ་ལྟར། རྡ་ཤོད་ཁྲོམ་གཞུང་དུ་རྟེན་གཞི་བྱས་པའི་རྒྱ་གར་བ་དིག་ཤིད་བྷར་དྭཇ་ལགས་ཀྱིས་གཉེར་བཞིན་པའི་Asian Plaza Hotels གསོལ་མགྲོན་ཁང་གིས། ལས་འགུལ་བ་རྣམས་ལ་ལོ་འཆར་ཅན་ཆུ་བགོ་འགྲེམས་གནང་བཞིན་འདུག་པས། དེའི་སྐོར་གསོལ་མགྲོན་ཁང་དེའི་སྦྱིན་བདག་དིག་ཤིད་བྷར་དྭཇ་ལགས་སུ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན་ལ། आज़ादी मिलेगी, ज़रूर मिलेगी। बट उसके लिए हमें और एफर्ट्स करने। ང་ཆུང་དུས་སྐབས་སུ་ནས་ངའི་པཱ་ལགས་ཀྱིས་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་གོམ་བགྲོད་གནང་མཁན་གྱི་མི་མང་ཚང་མ་ལ་ཆུ་བགོ་འགྲེམས་བྱེད་ཀྱི་ཡོད་པར། སྐབས་དེ་དུས་ངའི་སེམས་ནང་དོགས་སློང་གིས་ངས་ཀྱང་པཱ་ལགས་ལ་དེ་ལྟར་བྱེད་དགོས་པའི་རྒྱུ་མཚན་གང་ཡིན་ཞེས་དྲིས་མྱོང་ཡོད། འོན་ཀྱང་སྐབས་དེ་དུས་དམིགས་བསལ་གྱི་ལན་འདེབས་གང་ཡང་མ་བྱུང་། ལས་གཞི་དེ་ནི་གཞི་རྩའི་ང་ཚོ་འགྲོ་བ་མི་གཅིག་གྱུར་ཡིན་པའི་འདུ་ཤེས་ལ་བརྟེན་ནས་བྱས་པ་ཞིག་ཡིན། ངའི་ཨ་ཕ་ཝི་ཅི་ཡིས་ལས་གཞི་དེ་ལྟར་གནང་བར་བརྟེན་ངས་ཀྱང་རྒྱུན་འཁྱོངས་བྱེད་བཞིན་ཡོད། གཞན་ཡང་ཁོང་གིས་རྒྱ་གར་གཞུང་ནས་བོད་མི་རྣམས་མཐུན་འགྱུར་རྒྱབ་སྐྱོར་གང་ལེགས་གནང་མུས་ཡིན་ལ། ནམ་ཞིག་བོད་ལ་སྐྱིད་པའི་རང་དབང་ཐོབ་པའི་རེ་བ་ཡོད་ཅིང་། རྒྱ་ནག་གཞུང་ནས་ཀྱང་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ་གསུང་གི་འདུག། བོད་མི་སུ་ཞིག་རྒྱ་གར་བཙན་བྱོལ་དུ་ཡོད་པའམ་ད་དུང་བོད་ནང་དུ་ཡོད་པ་སོགས་གང་ཡང་རུང་། ང་ཚོས་དུས་ནམ་ཡང་ང་ཚོ་ཁོང་ཚོ་དང་མི་འདྲ་བ་ངོས་འཛིན་བྱེད་མྱོང་མེད། གཙོ་ཆེ་ཤོས་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་དང་ཚང་མའི་གི་ལུས་ནང་གི་ཁྲག་དམར་པོ་ཡིན་པ་གཅིག་མཚུངས་རེད། གལ་ཏེ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱིས་བྱ་ངན་བྱེད་བཞིན་ཡོད་ཚེ། མ་འོངས་ཁོང་ཚོ་ལ་ལས་རྒྱུ་འབྲས་ངེས་པ་སྨིན་ངེས་རེད། ང་ཚོ་མཉམ་ཟ་མཉམ་འཐུང་དང་མཉམ་སྡོད། ཕན་ཚུན་ཚོང་ལས་གཉེར་བ་སོགས་བརྒྱུད་སྤུན་མཆེད་ཀྱི་འདུ་ཤེས་ལྟ་བུ་གྱུར་ཡོད་པས། བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་ཡིན། ངའི་རེ་བ་ལ་ཁྱོད་ཚོ་ཚང་མ་རང་དབང་ཐོབ་ངེས་ཡིན་ཡང་། དེའི་ཆེད་དུ་ང་ཚོ་ཚང་མ་འབད་བརྩོན་མང་ཙམ་བྱེད་དགོས་ངེས་རེད། ད་ལྟའི་གསུམ་བཅུའི་དུས་དྲན་གཅིག་པུ་ལ་བལྟས་པ་ཡིན་ན། བོད་མི་རྣམས་ཀྱིས་ལོ་ལྟར་གསུམ་བཅུའི་དུས་དྲན་སྐབས་སྐད་འབོད་ཀྱི་ལས་འགུལ་སྤེལ་བ་བརྒྱུད་བོད་ལ་རང་དབང་དགོས་ཅེས་འབོད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་ཤེས་བཞིན་དུ་སྣང་མེད་ཀྱིས་ཡ་ལན་མ་བྱས་པ་ནི་དྲང་པོ་མིན། ངས་རྒྱ་ནག་གཞུང་ལ་མི་གཞན་པ་ལ་ཐག་པ་རྣམས་རང་འཇགས་ཚུར་སྤྲོད་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། ཕྱོགས་མཚུངས་རྡ་རམ་ས་ལར་གནས་སྡོད་ཡུལ་མི་ཁག་ཅིག་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་དང་། ལྷག་པར་འདི་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཀྱི་ཡོད་པར། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་དང་སྦྲགས། མགོན་པོ་མཆོག་ས་གནས་སུ་བཞུགས་པའི་བྱིན་རླབས་ལ་བརྟེན་ནས་རྡ་རམ་ས་ལ་དེ་བཞིན་ཕྱོགས་གང་ཅིའི་ཐོག་ནས་ཡར་རྒྱས་ཕྱིན་ཡོད་པ་བརྗོད་ཀྱི་འདུག། ངའི་རེ་བ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་ལོ་900་བར་སྐུ་ཚེ་བཞུགས་གནང་མཛད་པའི་རེ་བ་ཡོད། རྒྱུ་མཚན་ནི་༧གོང་ས་མཆོག་གང་ཟག་དཀྱུས་མ་ཞིག་མ་ཡིན་པར། ཁོང་ནི་ང་ཚོ་ལ་མཚོན་ན་སངས་རྒྱས་ངོ་མ་ཡིན། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངའི་པཱ་ལགས་ཚོང་ཆུང་ཆུང་ཞིག་ནས་ཚོང་ཆེན་པོ་གཉེར་མཁན་ཞིག་ཏུ་གྱུར་བ་རེད། ངས་དུས་ད་ལྟ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཧི་མ་ཅལ་མངའ་སྡེ་དང་རྡ་རམ་ས་ལའི་ས་གནས་ནི་མངའ་སྡེ་བྱེ་བྲག་པ་ཞིག་དང་རྒྱལ་ཁབ་བྱེ་བྲག་པ་ཞིག་ཙམ་མ་ཡིན་པར། འཛམ་གླིང་ཁྱོན་ཡོངས་དུ་སྙན་གྲགས་ཅན་ཞིག་གྱུར་ཡོད་ལ། འདིར་ཆོས་ལུགས་དང་རིགས་རུས་འདྲ་མིན་ཅིག་གི་མི་རྣམས་མཆོད་མཇལ་དུ་ཕེབས་ཀྱི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། གཞི་རྩའི་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་ཕྱི་ལོ་1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཁོར་ལྷན་རྒྱས་དང་བོད་མི་ཁྲི་ཚོ་བརྒལ་བ་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། སྐབས་དེར་རྒྱ་གར་གཞུང་མང་གཉིས་ནས་མགོན་པོ་མཆོག་དབུས་པའི་བོད་མི་རྣམས་ལ་དགོས་ངེས་རྒྱབ་སྐྱོར་ཕན་གྲོགས་གང་ནུས་ཞུས་ཡོད་ལ། ལྷག་པར་དུ་རྒྱ་གར་གཞུང་གི་རྒྱབ་སྐྱོར་འོག་རྡ་རམ་ས་ལ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་སུ་གཏན་འཁེལ་གནང་བ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱང་ས་གནས་འདི་རུ་བསྐྱར་འཛུགས་གནང་སྟེ། རྡ་རམ་ས་ལ་དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལྟེ་གནས་གཙོ་བོར་གྱུར་བ་མ་ཟད། མི་མང་པོས་བཞུགས་སྒར་རྡ་རམ་ས་ལར་ལྷ་ས་ཆུང་བ་ཞེས་ཀྱང་འབོད་ཀྱི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་རྐང་རྩེད་སྤོ་ལོའི་ཐང་ཆེན་གསར་བཟོ་ལེགས་གྲུབ་ཟིན་པའི་རྗེས་ལ། ཐེངས་དང་པོ་ལྷོ་ཕྱོགས་ཁུལ་གྱི་ནི་ཇ་གླིང་པ་རྗེས་དྲན་གྱི་རྐང་རྩེད་སྤོ་ལོའི་རྩེད་འགྲན་དབུ་འཛུགས་གནང་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་11་ཉིན་གྱི་དགོང་དྲོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་རྩེད་མོ་ཚོགས་ཆུང་གི་གོ་སྒྲིག་འོག་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་རྗེས་དྲན་གྱི་ལྷོ་ཕྱོགས་ཁུལ་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་དབུ་འཛུགས་མཛད་སྒོའི་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་རྣམ་གྲོལ་གླིང་དགོན་པའི་སྐྱབས་རྗེ་གྱང་ཁང་རིན་པོ་ཆེ་མཆོག་ནས། བདེ་སྐྱིད་སླར་གསོའི་རྐང་རྩེད་སྤོ་ལོའི་རྩེད་ཐང་གི་གཟིགས་མོ་བར་སྐུ་མགྲོན་ཞུ་སའི་ཁང་པའི་དབུ་འབྱེད་རབ་གནས་གནང་ཞིང་། རྩེད་འགྲན་པའི་རུ་ཁག་གི་རུ་དཔོན་རྣམ་པར་དྲན་རྟེན་ཕྱག་རྟགས་གནང་བའི་རྗེས་སུ། སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་ནས་རྩེད་འགྲན་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཀོབ་གཞིས་ཆགས་ནང་ཆིབས་བསྒྱུར་བསྐྱངས་གནང་མཛད་པ་མ་ཟད། ད་ལྟའི་རྩེད་འགྲན་ཚོགས་སའི་ཐང་སྟེང་དེར་རབ་གནས་བཀའ་དྲིན་ཆེ་གནང་མཛད་པ་དང་། རྩེད་འགྲན་དེའི་མིང་བཏགས་དགོས་པའི་གལ་ཆེའི་རང་བཞིན་དང་། བདེ་སྐྱིད་སླར་གསོའི་རྩེད་ཐང་གི་འཛུགས་སྐྲུན་ཆེད་ནིའུ་ཡོག་ནིའུ་ཇར་སི་སྦེལ་ཀོབ་ལུགས་བདེ་སྐྱིད་སྡུག་ཚོགས་པས་མཚོན་པའི་རོགས་སྐྱོར་གནང་མཁན་རྣམས་ལ་བཀའ་དྲིན་རྗེས་དྲན་ཞུ་བ་སོགས་ཀྱི་གསུང་བཤད་གནང་སོང་། ཕྱི་ལོ་2025་ལོ་འདི་དམིགས་བསལ་གྱི་སྦེལ་ཀོབ་གཞིས་ཆགས་འདི་ལོ་བཀྲ་ཤིས་པའི་ལོ་གཅིག་འགྱུར་བ་རྣམ་པ་ཚོ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ལོ་འདིའི་ནང་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་བཀའ་དྲིན་བསྐྱངས་པ་ཙམ་མ་ཡིན་པའི་གི་ང་རང་ཚོ་རྩེད་ཐང་འདི་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་ཐུགས་སྨོན་གནང་བྱས་རྣམ་པ་ཚོ་རུ་ཁག་དགུ་འདི་ཐེངས་དང་པོ་༸གོང་ས་མཆོག་གིས་རབ་གནས་གནང་ནས་རྩེད་ཐང་འདི་ལ་རྩེད་འགྲན་ཐེངས་དང་པོ་འདི་རྣམ་པ་ཚོ་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་སྙན་སེང་ཞུས་ན་བསམ་སོང་། ད་རེས་རྩེད་འགྲན་དེ་དབུ་འཛུགས་མཛད་སྒོའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་། སྦེལ་ཀོབ་གཞིས་ཁོངས་ཀྱི་ལས་སྣེ་དང་མང་ཚོགས་མི་ཉུང་བ་ཞིག་ཕེབས་གནང་འདུག་ལ། སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོའི་ཚོགས་པའི་འགན་འཁུར་བ་རྣམས་ནས་རྩེད་ཐང་དེ་འཛུགས་སྐྲུན་ཆེད་ངལ་བ་ཁྱད་བསད་ཀྱིས་སྐུ་ལས་བསྐྱོན་པ་ལ་བརྟེན་ནས་རྩེད་ཐང་དེ་ནི་བོད་མིའི་གཞིས་ཆགས་ཁག་གཞན་ན་མེད་པའི་སྤང་ལྗོངས་སོགས་ཁྱད་ཆོས་དུ་མ་ལྡན་པའི་རྩེད་ཐང་ཞིག་ཡོད་པ། བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། ཞུས་ད་ད་ལྟའི་གི་རྩེད་ཐང་འདི་ལ་བལྟས་པ་ཡིན་ན་ང་རང་ཚོ་རྩེད་ཐང་འདི་ཨ་ནི་ས་གནས་གཞན་དང་མ་འདྲ་ཅིག་གི་རྩེད་ཐང་ད་ཨ་ནི་རྒྱལ་སྤྱི་དང་མཐུན་པའི་གི་ཨ་ནི་རྩེད་ཐང་ཨ་ནི་ཅིག་ཆེ་ཆུང་འོས་ཤིང་འཚམས་པ་ཙམ་མ་ཡིན་པའི་གི་ཨ་ནི་ང་ཚོ་དེ་གློག་གི་མཐུན་རྐྱེན་རེད། མི་མང་གི་བཞུགས་ས་རེད། དེ་ག་ནང་བཞིན་རྩེད་ཐང་འདི་གི་ཨ་ནི་ཅིག་གི་སྔོན་མ་ཡིན་ན་ང་ཚོ་ཆར་པ་ཞེ་པོ་ཞིག་བརྒྱབ་པའི་སྐབས་ལ་ཨ་ནི་ཆུ་འགྲོ་མེད་པའི་གི་ཨ་ནི་རྩེད་ཐང་དེ་ཡང་འཕྲོ་བརླག་ཞེ་པོ་ཞིག་འགྲོ་གི་ཡོད་དུས། ད་ད་ལྟའི་གི་ཆ་ལ་སྤང་རྩྭ་བཏབ་པ་མ་ཚད་ཀྱི་ཨ་ནི་རྩེད་ཐང་གི་མཐའ་ཡོན་ལ་ཨ་ནི་ཆུ་འགྲོ་ཡིན་ནའི་གི་ཧ་ལས་པ་ཡ་ཅིག་གི་ཨ་ནི་དེང་དུས་དང་མཐུན་པའི་གི་ཆུ་འགྲོ་བཟོ་ཡ་རེད་བ། ཨ་ནི་སྤང་རྩྭ་བཏབ་བྱས་ཕྱིན་ད་ད་ལྟའི་གི་ཆ་ལ་རྩེད་མོ་རུ་ཁག་དགུ་ཚོ་ཨ་ནི་རྩེད་མོ་འགྲན་བསྡུར་བྱེད་ས་གི་རྩེད་ཐང་དེ་ཨ་ནི་ཅིག་གི་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་པའི་གི་གནས་སྟངས་ཡིན། ཡང་མོན་གྷོ་འདོད་རྒུ་གླིང་རྐང་རྩེད་སྤོ་ལོའི་རུ་ཁག་གི་སྒོ་སྲུང་བ་བསྟན་འཛིན་བསམ་གྲུབ་ལགས་ཀྱིས་གསུང་ཡ་བྱས་ན། ད་ལན་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་མོ་ཚོགས་པའི་ཐང་སྟེང་གིས་མཚོན་པའི་གྲ་སྒྲིག་ཁག་འཐུས་ཚང་གནང་བ་ལ་བསྔགས་བརྗོད་སོགས་གནང་གི་འདུག་ད་ལོ་ང་ཚོ་GTL་བདེ་སྐྱིད་སླར་གསོ་གི་གྲ་སྒྲིག་ཧ་ལས་ཡག་པོ་གནང་འདུག་ཨ་ནི་ད་དེ་ག་ནང་བཞིན་གྱི་ཐང་སྟེང་འདི་ང་ཚོ་ལ་ཡ་སྤྱིར་བཏང་གི་མོན་གྷོ་ལ་མེད། འོན་ཏེ་གི་སྦྱོང་བརྡར་བྱེད་དུས་སྐབས་སུ་ད་ད་ལྟ་ཐང་སྟེང་གི་བཅས་པའི་ཏི་ཞིག་ད་འགྲིག་མ་འགྲིག་ཅིག་ད་ཡོང་ས་རེད། མེཆ་གཅིག་གཉིས་ལ་ཡ། ཡིན་ནའི་ད་རྗེས་སུ་གོམས་འགྲོ་ཡ་གི་རེ་བ་རུ་བྱེད་ཡོད། ཡིན་ནའི་གྲ་སྒྲིག་དཔེ་ཡག་པོ་བྱེད་འདུག་དེ་ག་ནང་བཞིན་ང་རང་ཚོ་གི་གདོང་ལེན་དཀའ་ངལ་ཁ་ཤས་བྱུང་སོང་། སློབ་ཕྲུག་རྣམ་པ་གུང་སེང་རག་ཡ་འགྲོ་དང་། ང་ཚོ་དམག་སྒར་ནས་སྤུ་གུ་ཡོད། ཕྱི་རྒྱལ་ནས་སྤུ་གུ་ཡོད། ང་རང་གཞིས་ཆགས་ནས་ལས་ཀ་བྱེད་མཁན་འགྲོ། འོན་ཏེ་སྤུ་གུ་ཚོ་སྦྱོང་བརྡར་བྱེད་ལ་དཀའ་ལས་སྤྲད་སོང་། ཡིན་ནའི་ད་ཊིམ་གང་ཐུབ་ཐུབ་འགྲོ་རྒྱུ་ཁྲིད་ཡོད། སྦྱོང་བརྡར་གང་ཐུབ་ཐུབ་འགྲོ་རྒྱུ་ཡིན། ད་ལན་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་རྗེས་དྲན་གྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཀོ་ལེ་གྷལ། ཧུན་སུར་དང་གོ་བ། སྦེང་ལོར་དང་མེང་ལོར། དེ་བཞིན་སྦེལ་ཀོབ་ལུགས་བསམ་གོ་ལ་ཐ་ལ་བཅས་ནས་རུ་ཁག་རེ་རེ་དང་། སྦེལ་ཀོབ་བདེ་སྐྱིད་སླར་གསོ་ནས་རུ་ཁག་གཉིས་བཅས་ཁྱོན་ད་ལན་རུ་ཁག་དགུ་ཡོད་པ་ལས་ད་རེས་ཉིན་དང་པོའི་རིང་མོན་གྷོ་དང་མེང་ལོར་རུ་ཁག་གཉིས་བར་རྩེད་འགྲན་དབུ་འཛུགས་གནང་སྟེ། འདི་ཚེས་22ཉིན་རྩེད་འགྲན་དེ་བཞིན་མཇུག་སྒྲིལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་བཙུན་75ལ་དགེ་ཚུལ་གྱི་སྡོམ་པ་བསྩལ་ཏེ། བསླབ་པ་དང་སྡོམ་པ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པའི་ལམ་སྟོན་མཛད་པའི་སྐོར། གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་ཞིབ་ཕྲའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ཟླ་3པ་གི་ཚེས་པ་11གི་ཉི་མ་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་མི་ཧི་མ་ལ་ཡའི་རི་རྒྱུད་བཅས་ཀྱི་སྒྲུབ་བྱེད་ཕོ་མོ་74ལ་དགེ་ཚུལ་གྱི་སྡོམ་པ་སྩལ་བ་དང་འབྲེལ། ཁོང་གིས་སྔར་ལྷ་སའི་གཙུག་ལག་ཁང་གི་ཇོ་བོའི་སྐུ་མདུན་ནས་དགེ་ཚུལ་བསྒྲུབས་ནས་བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་གལ་ཆེ་ཤོས་སུ་བརྩི་གི་ཡོད་པས། སློབ་མ་རྣམ་པ་ཚོས་ཀྱང་དེ་ལ་གལ་ཆེན་པོ་གི་སྒོ་ནས་སྲུང་སྡོམ་གྱིས། བསླབ་པ་གསུམ་གྱི་ཉམས་ལེན་བྱེད་རྒྱུ་ཧ་ཅང་གལ་ཆེན་རེད་ཅེས་བཀའ་སྩལ་ཡོད་པ་གི་སྐོར། འབྲེལ་ཡོད་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ནས་འགྲེལ་བརྗོད་གནང་གི་འདུག། དགེ་ཚུལ་གྱི་བསླབ་སྡོམ་དེ་གའི་ཚང་མ་གྲུབ། ཨ་ནི་ད་སང་ཉིན་ནས་བ་ཡང་དགེ་སློང་གི་སྡོམ་པ་སྒྲུབ་གནང་ཡ་དེ་རེད། ད་དེ་ཡིན་དུས་ཙང་ནས་ད་རིང་གི་དེའི་དགེ་ཚུལ་སྒྲུབ་ཡ་དེའི་ནང་ལ་ཨ་ནི་དགེ་ཚུལ་ཕ་དང་དགེ་ཚུལ་མ་ཡི་སྡེ་ཚན་དེ་འདྲ་ཡོད་པ་བྱས། ཨ་ནི་རིན་པོ་ཆེ་ཡང་ཁག་ཁ་ཤས་ཤིག་ཡོད་པ་བྱས་བྱས་ནས་ཨོ་དེ་གའི་དེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེའི་བསླབ་སྡོམ་དེ་གའི་དེ་ལེགས་པར་གནང་གྲུབ། ཨ་ནི་དེ་ག་ལ་ཡང་དེ་སྐུ་མདུན་གྱིས་སྔར་ཨ་ནི་སྔར་སྐུ་མདུན་ལྷ་ས་གཙུག་ལག་ཁང་ལ་ཡང་དེ་ཇོ་བོ་སྐུ་མདུན་ལ་ཡང་དེ་དགེ་ཚུལ་བསྒྲུབས་ནས་ཨ་ནི་བསླབ་སྡོམ་དེ་གའི་རྣམ་པར་དག་པ་སྲུང་ཡག་དེ་གལ་ཆེ་ཤོས་ནང་གསུང་གི་ཡོད། ཨ་ནི་སློབ་མ་རྣམ་པ་ཚོས་ཡང་དེ་ལ་ཡང་དེ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་བྱེད། འདི་སྒང་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བཀའ་གནང་བ་རེད། ཐེངས་འདིའི་གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་སྩལ་གནང་ས་ཕལ་མོ་ཆེ་ནི་བཙུན་མ་41ཡིན་པ་མ་ཟད། ལྷག་པར་བཙུན་མ་དེ་ཚོ་གི་ནང་དགུང་ལོ་ཆེ་འབྲིང་ཆུང་གསུམ་མང་བོ་ཟིག་ཡོད་པར་བརྟེན། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཁུ་ནུ་ལུང་བ་ནས་ཡིན་པ་དགུང་ལོ་91ཅན་གྱི་དོན་གྲུབ་དཔལ་མོ་ལགས་ནས། མོ་རང་ལོ་ཆེན་པོ་འདི་འདྲ་ལ་གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་ཐུབ་པར་ཕྱི་ནའང་འགྱོད་པ་མེད་པ་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། हम मर जाएगा भी कोई दुख ही नहीं है। དགེ་ཚུལ་གྱི་སྡོམ་པ་ཐོབ་པ་དང་མཚུངས་བཟའ་བཏུང་ལ་སོགས་པས་ཀྱང་ཚིམ་པར་བྱས་ནས་དགའ་སྤྲོ་དང་དད་གུས་ཚད་མེད་པ་ཟིག་བྱུང་ནས། ད་ནི་ཤི་ནའང་འགྱོད་པ་མེད་པ་གི་སྐལ་བ་བཟང་བོ་ཟིག་ལྡན་བྱུང་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། ཨུ་རུ་སུ་གི་རྒྱལ་ཕྲན་ཐུ་བ་ས་ཁུལ་ནས་ཡིན་པ་གི་དགེ་ཚུལ་དོན་གྲུབ་དཔལ་ལྡན་ལགས་ནས་ཀྱང་ཁོ་རང་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། Yeah, it's very good. I'm happy today. གོང་ས་མཆོག་ནས་དགེ་ཚུལ་གྱི་སྡོམ་པ་ཐོབ་པར་དགའ་སྤྲོ་བརྗོད་མི་ཤེས་པ་ཟིག་བྱུང་བ་དང་། ཕར་སོ་སོའི་རྒྱལ་ཁོངས་སུ་ལོག་ནས་སྒོམ་གྲྭ་ཟིག་ཡོད་པར་རང་གི་དགེ་རྒན་དང་ལྷན་ནས་སློབ་གཉེར་ཉམས་ལེན་གྱི་འདུན་པ་ཡོད་ཅིང་། གཞི་རྩ་ཁོ་རང་གི་དགེ་རྒན་ནི་སེ་ར་སྨད་ནས་ཕེབས་པ་ཟིག་ཡིན་པ་གི་སྐོར་གསལ་སྟོན་གནང་གི་འདུག། ཨི་ཟི་རལ་རྒྱལ་ཁབ་ནས་ཡིན་པ་བསྟན་འཛིན་སྐུ་མདུན་ལགས་ཀྱིས་ཀྱང་། དགེ་ཚུལ་གྱི་སྡོམ་པ་ཐོབ་པ་འདི་བཤད་མི་ཤེས་པ་གི་ངོ་མཚར་ཆེན་པོ་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་དོན། Speechless. It's amazing. And this is amazing that he do all the ceremony. ཁོང་གིས་གོང་ས་མཆོག་གིས་དགེ་ཚུལ་གྱི་སྡོམ་པ་སྩལ་བ་ནི་བརྗོད་དཀའ་བ་གི་ངོ་མཚར་ཆེན་པོ་དང་སོ་སོར་དགའ་སྤྲོ་ཚད་མེད་བྱུང་། དགེ་ཚུལ་གྱི་སྡོམ་པ་འབོག་པ་གི་ཆོ་ག་ཆ་ཚང་གོང་ས་མཆོག་གིས་ང་ཚོའི་ཆེད་དུ་གནང་བ་ནི་ཧ་ཅང་སྐལ་བ་བཟང་བོ་རེད། ང་རང་ཐོས་བསམ་གླིང་བཙུན་མའི་དགོན་པར་སོང་ནས་སློབ་གཉེར་གྱི་འདུན་པ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཁ་ནས་ཡིན་པ་བོད་མི་དགེ་ཚུལ་མ་བསྟན་འཛིན་ལྷ་མོ་ལགས་ནས། མོ་རང་སྤྱི་ལོ་1998་ཀྱི་ལོ་ནས་ཨ་མི་རི་ཁར་སོང་ནས་སྨན་ཁང་དུ་ལས་ཀ་བྱས་ནས་ཕྲུ་གུ་གཉིས་ཡོད་པ་དང་། དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་མདུན་ནས་ནང་ཆོས་སྦྱངས་ནས་གོང་ས་མཆོག་དགུང་ལོ་མཐོན་པོར་ཕེབས་དུས་གོ་སྐབས་མ་ཤོར་བ་གི་ཐོག་ནས། དགེ་ཚུལ་སྒྲུབ་ཐུབ་པ་ནི་ཧ་ཅང་སྐལ་བ་བཟང་བོ་ཡིན་པ་འགྲེལ་བརྗོད་གནང་གི་འདུག། ལྡི་ལི་བོད་ཁང་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱི་སྐུ་དྲིན་ལ་ནང་ཆོས་སློབ་སྦྱོང་བྱས་ལོ་ཁ་ཤས་ལོ་4་འགྲོ་སོང་ལ། དེ་དུས་སོ་སོ་དངོས་གནས་ནང་པའི་ཆོས་ཀྱི་སྙིང་པོ་དེ་སྙིང་དོན་དེ་སངས་རྒྱས་བསྟན་པ་སྙིང་དོན་དེ་མགོ་ཚོས། དེ་ནས་གོང་ས་མཆོག་དེ་འདྲའི་དགུང་ལོ་མཐོ་པོ་ཕེབས་དུས་དེ་གོ་སྐབས་མ་ཤོར་རེ་ཅིག་ད་སེམས་ལ་ད་ལོ་2་ཙམ་ལ་ང་རང་དེ་འདྲའི་སེམས་ཤུགས་ཆེན་པོ་ཅིག་སྐྱེས་ནས་ནི་སེམས་ཐག་ཆོད་པའི་ཅིག་ཡིན་ལ། ལའོ་དཔེ་རྩ་ཆེན་པོ་ང་རང་སྐལ་བ་བཟང་པོ་ཡིན་བསམ་གོ། དེ་གོ་སྐབས་མ་ཤོར་རེ་ཆེད་དུ་ནི་ལའོ་དེ་འདྲའི་བྱུང་དཔེ་སྐལ་བ་བཟང་པོ། དགེ་ཚུལ་གྱི་སྡོམ་པ་ཞུ་བར་དགེ་བསྙེན་ཞེས་རྩ་བ་བཞི་ཆང་དང་བཅས་པ་སྤོང་བ་གི་བསླབ་གཞི་ལྔ་འཛིན་པ་དང་། རིམ་པས་བར་མ་རབ་བྱུང་ཞེས་བགྱི་བ་རྣམ་པ་གསུམ་སྟེ། མིང་བརྗེ་བ་དང་བསམ་པ་བརྗེ་བ་རྟགས་ཆ་ལུགས་བརྗེ་བ་བཅས་ཡོང་དགོས་པ་དང་། དེའི་རྗེས་དགེ་ཚུལ་གྱི་སྡོམ་པ་ནི་བླངས་དུས་36་སྲུང་དགོས་ཀྱི་ཡོད་ཅིང་། སྤྱི་ཟླ་3་པ་གི་ཚེས་པ་12་ཀྱི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ནས་དགེ་སློང་གི་སྡོམ་པ་སྩལ་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་བོད་མི་ཚོས་ཁྲོམ་གཞུང་དུ་ཐོན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཐུབ་མེད་ཀྱང་། གཞིས་ཆགས་ཁག་ཏུ་ཆོས་ཕྱོགས་ཀྱི་ལམ་ནས་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་སོགས་ཀྱི་ཐད་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་3་པའི་ཚེས་10་ཉིན་མོ་འདི་ནི་བོད་མིའི་སྒེར་ལངས་ཀྱི་ཉིན་མོ་ཞིག་ཡིན་ཞིང་། ཟླ་བ་འདིའི་ཚེས་10་ཉིན་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་རྣམ་པ་འདྲ་མིན་གྱི་ལམ་ནས་དུས་དྲན་སྲུང་བརྩི་ཞུས་ཡོད་རེད། བལ་ཡུལ་ནང་ལ་ཡང་བོད་མི་ཚོས་ཁྲོམ་གཞུང་ནང་ཐོན་ཏེ་ལས་འགུལ་སྤེལ་ཕྱོགས་ལ་ལོ་ཤས་ནས་བཟུང་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་ཆ་ནས་སྲུང་བརྩི་ཞུ་ཐུབ་མེད་ཀྱང་། ལོ་འདིར་བོད་མིའི་འདུ་སྡོད་སོ་སོ་ཚོགས་ཁང་ནང་ཆོས་ཕྱོགས་ཀྱི་ལམ་ནས་མཛད་སྒོ་ཞུས་ཏེ་སྲུང་བརྩི་ཞུས་འདུག། དེ་ཡང་བལ་ཡུལ་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁང་ངམ་ནེ་པཱལ་མཱ་ནབ་ཨ་དྷི་ཀར་ཤིག་ཤ་ས་མཱཇ་གི་འབྲེལ་ཡོད་ཤམ་བུ་ཀེ་བླ་མ་ཡིས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་གསལ་ལྟར་ན། བལ་ཡུལ་གྱི་ཇོ་ལ་ཁའི་བོད་མིའི་གཞིས་ཆགས་སུ་མང་ཚོགས་རྣམས་ནས་རྒྱལ་བའི་སྐུ་པར་ལ་མཇལ་དར་ཕུལ་བ་དང་སྦྲགས། བཀའ་ཤག་དང་སྤྱི་འཐུས་ལྷན་ཁང་གི་གསུང་འཕྲིན་སྒྲོག་སྦྱང་ཞུས་པ་མ་ཟད། བསང་གསོལ་བཏང་བའི་ལམ་ནས་དྲན་གསོ་ཞུས་འདུག། སྐབས་དེར་གཞིས་ཆགས་ཡོད་སར་བལ་ཡུལ་གྱི་ཉེན་རྟོག་མི་སྣ་གང་འཚམ་འགྲེམས་འཇོག་བྱས་ཡོད་ཀྱང་། དམིགས་བསལ་ཟང་ཟིང་གང་ཡང་བྱུང་མེད་པ་རེད། ཡང་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ཁུལ་བོད་མི་ཚོའི་འདུ་འཛོམས་བྱ་ཡུལ་གང་ཡང་མེད་སྟབས། ཀོ་བ་གསོག་མཁན་ཚོར་རྟོག་ཞིབ་བྱེད་མཁན་སྒྲིག་ཆས་གྱོན་དང་མི་གྱོན་པའི་ཉེན་རྟོག་མི་སྣ་མང་དག་ཞིག་འགྲེམས་འཇོག་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གཞུང་ཚབ་ཁང་གི་མདུན་དང་ཉེ་འཁྲིས་ཀྱི་ས་ཁུལ་ཁ་ཤས་སུ་ཉེན་རྟོག་མི་སྣ་གང་འཚམ་འགྲེམས་འཇོག་བྱས་ནས་རྟོག་ཞིབ་བྱས་ཡོད་པ་བཅས། གང་ལྟར་བལ་ཡུལ་གཞུང་ནས་དངོས་བྱུང་གི་ཐོག་ནས་བོད་མིའི་འགྲོ་འདུག་སྤྱོད་གསུམ་ལ་སྤྱི་བཏང་ནས་དམ་དྲག་ཡོད་མེད་ཐོག་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་དེ་བས་ཉེན་རྟོག་པ་གང་སར་འགྲེམས་འཇོག་བྱས་པ་སོགས་ཀྱི་ལམ་ནས་དམ་དྲག་བྱས་ཡོད་འདུག། འོན་ཀྱང་གོང་ཞུས་སྤྱི་བསྒྲགས་དེའི་ནང་གསལ་ལྟར་ན། བལ་ཡུལ་གྱི་སྤོག་ར་ཁུལ་དུ་དུས་དྲན་སྲུང་བརྩི་ཞུས་པའི་སྐབས་ཉེན་རྟོག་མི་སྣ་གཉིས་འགྲེམས་འཇོག་བྱས་ཡོད་པ་ལས། གཞིས་ཆགས་དཔེར་ན་ཤབ་རུ་དང་ཝ་ལུང་ར་སུ་བ་བཅས་པའི་ནང་རྟོག་ཞིབ་གང་ཡང་མེད་པའི་ཐོག་ནས་ཆོས་ཕྱོགས་ཀྱི་ལམ་ནས་དུས་དྲན་སྲུང་བརྩི་ཞུ་ཐུབ་པ་བྱུང་འདུག། ཡང་གོང་དུ་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ལས་ཁུངས་ཀྱི་སྤྱི་བསྒྲགས་དེའི་ནང་བལ་ཡུལ་ནང་ཡོད་པའི། Tibetan Refugee Welfare Office འམ་བོད་མི་སྐྱབས་བཅོལ་བའི་བདེ་དོན་ལས་ཁུངས་དེ་ སྔར་ལམ་བཞིན་ལོ་འདིར་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཕྱོགས་ཀྱི་ལམ་སྟོན་སོགས་གསལ་བསྒྲགས་གང་ཡང་གནང་མ་སོང་ཞེས་བཀོད་འདུག་པས། གནད་དོན་འདིའི་ཐད་བདེ་དོན་ལས་ཁུངས་ཀྱི་འགན་འཛིན་རྩིབས་རི་ལོ་པཎ་སྤྲུལ་སྐུ་མཆོག་ལ་ཞལ་པར་ཐོག་ནས་གསལ་བཤད་གང་ཡོད་དང་གསལ་བསྒྲགས་གནང་མི་དགོས་པའི་གནད་འགག་སོགས་ཀྱི་ཐད་བཀའ་འདྲི་ཞུ་ཐབས་ཞུས་ཀྱང་ཞལ་པར་རྩ་བ་ནས་མཐུད་ཐུབ་མ་སོང་། ཡང་བལ་ཡུལ་ནང་གི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཁང་གི་འབྲེལ་ཡོད་བཟང་པོ་ལགས་སུ་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པའི་སྐབས། ཁོང་གིས་གསུམ་བཅུའི་དུས་དྲན་དང་ལྷག་པར་དུ་བལ་ཡུལ་གཞུང་ནས་དམ་དྲག་གནང་ཕྱོགས་ཀྱི་གནས་སྟངས་སོགས་ཀྱི་ཐད་འགྲེལ་བརྗོད་འདི་ལྟར་གནང་གི་འདུག། རྒྱ་ནག་གཞུང་ཚབ་ཀྱིས་བལ་ཡུལ་གཞུང་ལ་པེ་ཤ་སྤྲད་བཞག་གི་རེད་མ་གཏོགས། བལ་ཡུལ་གཞུང་གིས་དེ་ལ་བྱེད་མ་ཡོང་བྱེད་མ་ཡོང་ཟེར་ནས་ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་གི་རང་གི་པོ་ལི་སི་ནང་ལ་བཀག་གི་ཡིན་ད་འདི་བྱེད་ཀྱི་ཡིན་ཟེར་ཡ་དམིགས་བསལ་གང་ཡང་ཡོད་མ་རེད། ཁོ་རང་ཚོ་རྒྱ་མི་གཞུང་ཚབ་ཀྱིས་འགྲོ་བྱས་ནས་བཀག་པ་ལ་དེ་སྲིད་བློན་གྱིས་དེ་ཊེ་བལ་རྡུང་ཡག་དང་ནང་སྲིད་ལ་འགྲོ་བྱས་ནས་ཊེ་བལ་རྡུང་ཡག་དང་དེ་འདྲ་མང་པོ་བྱས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ག་རེ་མ་དགའ་ཡིན་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་བ་པེ་ཤ་ཆེན་པོ་སྤྲད་ཡ་ཁོ་ཚོས་ག་དུས་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དེ་གཞི་བཟུང་བྱས་ནས་ཨ་ནི་གཞུང་གིས་ད་ཅིག་བཀག་གི་ཡིན་མདོག་མདོག་ཟེར་ནས་ཁོ་རང་ཚོའི་དམག་མི་བཏང་ཡ་དེ་ཚོ་བཏང་ཡ་འགྲོ་ཡ་དེ་ཚོ་འདི་བྱེད་ཀྱི་ཡོད། ཡང་ཁོང་གིས་མུ་མཐུད་ནས་གསུམ་བཅུའི་དུས་དྲན་ལ་སོགས་པའི་གོ་སྒྲིག་ཞུ་མཁན་ཚོས་འདི་བྱས་འདི་མིན་གྱི་ལན་གསལ་པོ་མེད་པ་ནི་ཕལ་ཆེར་གནོན་ཤུགས་འོག་གྲ་སྒྲིག་ཞུ་གི་མིན་ཞེས་ཁས་ལེན་བྱས་ཡོད་སྲིད་པ་རེད་ཅེས་ཀྱང་དགོངས་ཚུལ་གསུངས་ཏེ། གང་ལྟར་བལ་ཡུལ་གཞུང་ཕྱོགས་ལ་རྒྱ་ནག་གི་གནོན་ཤུགས་ཡོད་པ་གསལ་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བལ་ཡུལ་ནང་ལོ་འདིར་གཞུང་འབྲེལ་གྱི་ཐོག་ནས་གསུམ་བཅུའི་དུས་དྲན་ཇོ་ལ་ཁའི་བོད་མིའི་གཞིས་ཆགས་དང་སྤོག་ར། གཞན་ཡང་གཞིས་ཆགས་ཁག་ཅིག་ནང་ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་ཐུབ་པ་བྱུང་ཡོད་ཀྱང་སྔར་བཞིན་སྲུང་བརྩི་ཞུ་ཐུབ་མེད་པའི་གནས་ཚུལ་བྱུང་འདུག། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་གནང་། ཐེངས་འདིའི་ཆེད་སྒྲིག་ལེ་ཚན་ནང་ཕྱི་ཟླ་3པ་ནི་རྒྱལ་སྤྱིའི་བུད་མེད་ཟླ་བ་ལ་ངོས་འཛིན་གནང་གི་ཡོད་ཅིང་། རྒྱལ་སྤྱིའི་བོད་ཀྱི་བུད་མེད་ཀྱི་ཟླ་བའི་ནང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་དེ་སྲུང་བརྩི་དང་། འཛམ་གླིང་ཡོངས་ཀྱི་བུད་མེད་ཀྱིས་སྣེ་ཁྲིད་པའི་ངོ་རྒོལ་ལས་འགུལ་གྱི་ནུས་པ་ངོས་འཛིན། ཁོ་ཚོའི་འཐབ་རྩོད་མུ་མཐུད་གནས་ཡོད་པའི་སྐོར་གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། བོད་ནང་གི་གནས་ཚུལ་འདི་ཚོ་གཅིག་ལྟ་ཡོང་དུས་སྒང་ལ། བོད་ནང་གི་གནས་ཚུལ་འདི་ཚོ་ཡི་དཀའ་ངལ་ཆེ་རུ་ཆེ་རུ། ཛ་དྲག་རུ་དྲག་རུ་འགྲོ་དུས་སྒང་ལ། ཨ་ཙི་ཁོ་ཚོའི་ཆེད་དུ་ང་ཚོས་གཅིག་བྱེད་དགོས་འདུག་ཨ་བསམ་ཡས་ཀྱི། བོད་ནང་གི་བུད་མེད་ཚོས་ཀྱི་སྐུ་ཚབ་བྱེད་བྱས་ནས་ང་ཚོས་ཀྱི་བྱེད་དང་བྱེད། ང་ཚོའི་སོ་སོའི་ལས་འགན་རེད་བསམ་ཡས་ཀྱི། ཁོ་ཚོས་ཀྱིས་ང་ཚོ་ལ་ཅིག་བློ་སྟོབས་ཅིག་སྤྲད་ཡོང་གི་འདུག་བ། ཟླ་བ་3པ་ནི་འཛམ་གླིང་རྒྱལ་སྤྱིའི་བུད་མེད་ཟླ་བའི་དུས་ཚིགས་སུ་ངོས་འཛིན་གནང་གི་ཡོད་པ་དང་། ཚེས་8ཉིན་མོར་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར་གཏན་འབེབས་ཀྱིས། འཛམ་གླིང་ནང་གི་སྤྱི་ཚོགས་དང་དཔལ་འབྱོར། རིག་གནས། ཆབ་སྲིད་བཅས་ཀྱི་སྡིངས་ཆའི་ཁག་ཏུ་གཟེངས་ཐོན་བུད་མེད་རྣམས་ལ་ཆེ་བསྟོད་ཞུ་བའི་དུས་ཤིག་ཡིན་ཅིང་། ཕྱི་ལོ་1959ཟླ་བ་3པའི་ཚེས་12ཉིན། བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལ་མདུན་དུ། བོད་ཀྱི་བུད་མེད་སྟོང་ཕྲག་མང་པོས་འདུ་འཛོམས་ཀྱིས་བོད་ནང་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པར་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ཁོ་ཚོའི་སྐད་སྒྲ་དྲག་སྤྱོད་དང་དྲག་གནོན་འོག་ཏུ་ཐེབས་ཀྱང་སྙིང་སྟོབས་མངོན་པ་མཚོན་ཞིང་། བོད་རང་བཙན་གྱི་འཐབ་རྩོད་ནང་དོན་སྙིང་ལྡན་པའི་དུས་སྐབས་ཤིག་ཏུ་གྱུར་ཡོད། དེ་བཞིན་རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་ལ་བོད་ཀྱི་དཔའ་མོ་ཚོར་ཆེ་བསྟོད་ཞུ་འདོད་ཡོད་ཅེས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་སྒྲོལ་མ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ནང་བཞིན་གྱི་བཀའ་དྲིན་ཅན་གྱི་ག་ལབ་དགོས་རེད། དཔའ་བོ་དཔའ་མོ་མང་པོ་ཅིག་དཔའ་མོ་མང་པོ་ཅིག་ད་59གི་སྤྱི་ཟླ་3པའི་གི་ཚེས་10ནས་སྐབས་དེ་ནས་ཕྱིན་ནས། དཔེར་ན་བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་ཟླ་3པའི་གི་ཚེས་12ཉིན་མོ་ལ་བུད་མེད་ཀྱི་རང་དབང་སྒེར་ལངས་བྱས་ཡོད་རེད། 1949ནས་བོད་དེ་བཙན་འཛུལ་བྱས་ཡོད་རེད། ད་དེ་གའི་གི་ལོ་རྒྱུས་འདི་ཚོ་ཅིག་གོ་ཡོང་དུས་སྒང་ལ་ཁོ་ཚོས་ཞེ་པོ་འཇོན་པོ། ཧ་ལས་པ་གི་འཇོན་པོ་ཞེ་པོ་གནང་བྱས་ནས། བོད་ཀྱི་ག་ལབ་དགོས་རེད། སོ་སོའི་གི་སྒེར་གྱི་དོན་དག་མིན་པ། ཨ་ནི་བོད་རྒྱལ་སྤྱིའི་མི་མང་གི་ཆེད་དུ། རྩ་དོན་གྱི་ཆེད་དུ་གནང་མཁན་དེ་འདྲ་མང་པོ་ཅིག་ད་དམ་པ་ཁོ་རང་ཚོ་གི་ཆེད་དུ་ཨ་ནི་ཆེ་བསྟོད་ཞུ་འདོད་འདུག་ལ། ཚེ་རིང་སྒྲོལ་མ་ལགས་ཀྱིས་མུ་མཐུད་གསུངས་དོན་དུ། རྒྱ་ནག་དམར་ཤོག་གི་གཉའ་གནོན་ལ་རྒོལ་བའི་འཐབ་རྩོད་ནང་དཔའ་མོ་ཀུན་བཟང་ལགས་གཙོས་པའི་བོད་ཀྱི་དཔའ་མོ་ཚོས་བློས་གཏོང་དང་ཞབས་འདེགས་ཕུལ་བར་དྲན་གསོའི་ཆེད་དང་། ཁོང་ཚོའི་སྙིང་སྟོབས་དང་འཐབ་རྩོད་མུ་མཐུད་གནས་ཆེད། ཟླ་བ་3པའི་ཚེས་12ཉིན་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་བྱུང་། ད་ང་ད་འགན་འཁྱེར་མཁན་ཅིག་ཡིན་པའི་ཆ་ནས། ལོ་རྒྱུས་མང་པོ་ཅིག་ཉན་གོ་གི་ཡོད་རེད། 59གི་སྤྱི་ཟླ་3པའི་གི་ཚེས་12ལ། བུད་མེད་རང་དབང་སྒེར་ལངས་བྱེད་དུས་སྒང་ལ་སྐབས་དེ་དུས་ཀྱི་ང་ཡོད་མ་རེད། ང་སྐྱེས་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་སྒང་ལ། འདི་ཚོ་ངེད་ཀྱི་མིག་གིས་མཐོང་ཡོད་མ་རེད། ཡིན་པ་ཡིན་ནའི་སོ་སོའི་གི་ནང་གི་ཨ་མ་རེད། ཁོ་ཚོ་བོད་ནས་སླེབས་ཡོང་རྒྱུ་ར། ཁོ་ཚོའི་གི་འགྲམ་ནས་ལོ་རྒྱུས་ཅིག་ཉན། སོ་སོ་ད་ལྟ་དེ་ལ་སླེབས་ནས་འགན་ཅིག་འཁྱེར་བསྡད་ཡོད་དུས་སྒང་ལ། འགན་འཁྱེར་བའི་གི་བརྒྱུད་རིམ་ནང་ལོགས་ལ་ལོ་རྒྱུས་དཔེ་མང་པོ་ཉན་ག་འགྲོ་གི་ཡོད་བ། དུས་ཚོད་ག་དུས་ཡོད་པ་ཡིན་ན། ཇ་འཐུང་ས་ཅིག་ཡིན་པ་ཡིན་ན་རེད། ག་བ་ཅིག་ཁྲོམ་དང་ཨེ་འདྲ་ལ་ག་བ་ལ་ཅིག་བསྡད་པ་ཡིན་ན། ཨ་ནི་གཡས་གཡོན་ལ་ཨ་མ་ལགས་དེ་འདྲ་ཡོད་ན་ལམ་སང་སྐད་ཆ་བཤད་དྲིས་ཅིག་ལོ་རྒྱུས་ག་བ་ག་ས་ནས་ལོ་རྒྱུས་མང་པོ་ཅིག་ཉན་བསྡད་དུས་སྒང་ལ། ཨ་ནི་ཅིག་ལྷོད་ལྷོད་བྱས་ནས་འདི་ཉིན་མོ་འདི་སྣང་ཆུང་བཏང་ཡས་ཀྱི་ཉིན་མོ་ཅིག་རྩ་བ་ཉིད་ནས་ངས་ཀྱི་མཐོང་གི་མི་འདུག་ར། འདི་ཡིན་དུས་སྒང་ལ་འདི་ཉིན་མོ་འདི་ཧ་ལས་པའི་གི་གལ་འགངས་གལ་ཆེན་པོ་ཞེ་པོ་རེད་ཤག་ཆོལ་གསུམ་བུད་མེད་ཡོད་དོ་ཅོག་གི་ཅིག་སོ་སོའི་གི་མ་གྲོས་བསམ་པ་གཅིག་མཐུན་གྱི་ཨ་ནི་མ་འབྲས་བུ་གཡུལ་རྒྱལ་གྱི་ཐང་ཆེན་ལ་ཐོན་བྱས་ནས་སྐད་འབོད་རྒྱག་དུས་ད་འདི་ཧ་ལས་པའི་གི་གལ་ཆེན་པོ་གལ་འགངས་ཆེན་པོ། འདི་ལ་མི་སུ་གཅིག་གིས་སྣང་ཆུང་བཏང་བ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མེད་པ་འདི་སོ་སོའི་གི་ཚོར་བ་ཤུགས་ཆེན་པོ་ཡོད། འདི་དང་རྩ་བའི་གི་གསུམ་པའི་12ཀྱི་ཉིན་མོ་ལྷ་སའི་གི་འབྲས་བུ་གཡུལ་རྒྱལ་ཐང་ཆེན་ལ་བུད་མེད་ཀྱི་སྣེ་ཁྲིད་བྱས་ནས་ར། དཔའ་མོ་ཀུན་བཟང་གི་སྣེ་ཁྲིད་བྱས་ནས་ནི་དཔའ་མོ་མང་པོ་གི་འདུག་བྱས་ནས་ག་ལབ་དགོས་རེད། ད་ང་ཚོ་བོད་འདི་གདུག་རྩུབ་འདི་འདྲ་བཏང་སོང་ཟེར་བ། ཨ་ནི་མནར་གཅོད་འདི་འདྲ་བཏང་སོང་། ཨ་ནི་དཔང་པོ་བྱེད་དགོས་ཡོད་ལབ་ནས་ཨ་ནི་ཁོ་ཚོས་སྐད་འབོད་བརྒྱབ་པ་དང་དེ་འདྲས་ཀྱི་ཅིག་བྱུང་བསྡད་དུས་སྒང་ལ་འདི་ཉིན་མོ་འདི་ལ་སྣང་ཆུང་བཏང་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཅིག་རེད་ཤག་སྣེ་ཁྲིད་མཁན་འདི་བུད་མེད་རེད་དེ། ཡིན་པ་ཡིན་ནའི་འདི་གི་སྐད་འབོད་ཀྱི་ལས་འགུལ་ནང་ལོགས་ལ་སྐྱེས་པ་ཡི་མང་པོ་ཞེ་པོ་ཅིག་མཉམ་ཞུགས་གནང་འདུག་བ། དེ་ཡིན་དུས་ད་ད་ལྟ་གི་ཆ་ལ་ཅིག་བཙན་བྱོལ་ལ་སླེབས་དུས་སྒང་ལ་བུད་མེད་ཀྱི་སྣེ་འདི་ཁྲིད་ཀྱི་ཡོད་རེད་དེ། ཡིན་ནའི་སྐྱེས་པ་ཚོ་ཅིག་ག་ལབ་དགོས་རེད། མང་ཆེ་འདྲ་བོ་ཅིག་མང་པོ་ང་ཚོའི་གི་བུད་མེད་ཀྱི་ལས་འགུལ་ལ་ག་བ་ག་ས་ནས་མང་པོ་ཅིག་ད་མཉམ་ཞུགས་གནང་གི་འདུག་ར། འགའ་ཤས་ཀྱིས་ཅིག་འདི་བུད་མེད་ཀྱི་རེད་ལབ་ནས་བཞག་ཡས་འདྲ་བོ་དང་འདི་འདྲས་མ་རེད་ཤག་འདི་བུད་མེད་ཀྱི་སྣེ་ཁྲིད་པ་ཙམ་མ་གཏོགས་སྐྱེས་པ་ཡི་འདིའི་ནང་ལོགས་ལ་སྐད་འབོད་རྒྱག་ག་ལ་མཉམ་ཞུགས་ཉི་མ་མང་པོ་མཉམ་ཞུགས་གནང་བ་དེ་འདྲའི་གི་ལོ་རྒྱུས་གོ་ཡས་འདུག་ར། མཐོང་ཡས་འདུག་ཅིག་ག་ལབ་དགོས་རེད། དེབ་ནང་ལ་ཡི་དེ་འདྲ་གསལ་ཤག་དེ་ཡིན་དུས་སྒང་ལ་དེའི་ཉིན་མོ་འདི་ལ་གསུམ་པའི་10ཉིན་མོ་ལ་སྐད་འབོད་ཀྱི་ཅིག་བྱུང་བ་རེད། གསུམ་པའི་12ཉིན་མོ་ལ་བུད་མེད་ཀྱི་སྐད་འབོད་ཅིག་འདི་གཉིས་ཆ་ཧ་ལས་པའི་གི་གལ་ཆེན་པོ་དང་། ཨ་ནི་ང་ཚོ་ཁོ་རང་ད་སྐབས་དེ་དུས་སྐབས་ཀྱི་བུད་མེད་ཡིན་པ་ཡིན་ན་དཔའ་མོ་མང་པོ་ཅིག་བཙོན་ཁང་ལ་ཁྲིད་ཡས་དང་མནར་གཅོད་བཏང་ཡས་དང་གར་སོང་ཆ་མེད་འགྲོ་ཡས་དང་གདུག་རྩུབ་མྱངས་ཡས་དང་རྒྱ་མི་གི་ད་རྒྱ་ནག་དམར་གཞུང་གི་འདུག་བྱས་ནས་སྡུག་པོ་བཏང་སྐྱོར་འདི་ལ་ང་རང་ཚང་མས་ཀྱི་ཁོ་རང་ཚོས་ཀྱི་གུས་བརྩི་ཞུས་བྱས་ནས་ཁོ་རང་ཚོའི་བཀའ་དྲིན་རྗེས་དྲན་གྱི་དང་ཨ་ནི་དྲན་གསོ་འདི་ལོ་ལྟར་བྱེད་དགོས་ཡས་འདི་ཚང་མ་ལ་འགན་འདུག་བསམ་ཡས་ཀྱི་འདི་འདྲས་ཅིག་འདུག་ལ། ཕྱི་ལོ་1969ལོར་བོད་ནང་རྒྱ་ནག་གི་རིག་གནས་གསར་བརྗེའི་ལས་འགུལ་སྐབས་སུ་དཔའ་མོ་ཀུན་བཟང་ལགས་ཀྱིས་བཙོན་གྲོགས་ཚོ་དང་ལྷན་དུ་ངོ་རྒོལ་གནང་བར། རྒྱ་ནག་དམར་ཤོག་གིས་ཁོང་དང་བོད་ཀྱི་འཐབ་རྩོད་པ་གཞན་འགའ་ཞིག་ལ་མནར་གཅོད་ཚད་མེད་བཏང་སྟེ་དམར་གསོད་བཏང་ཡོད་པ་རེད། དེང་སང་བོད་ཀྱི་བུད་མེད་ཚོས་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྲུང་སྐྱོབ་ཀྱི་ལས་འགུལ་ནང་གང་ཆེའི་ནུས་པ་འདོན་མུས་ཡིན། དབུས་བོད་ཀྱི་བུད་མེད་ལྷན་ཚོགས་ལྟ་བུར་མཚོན་ན། བོད་ཀྱི་བུད་མེད་ཀྱི་ཐོབ་ཐང་སྲུང་སྐྱོབ་དང་ཤེས་ཡོན་གོང་འཕེལ། སྐྱབས་བཅོལ་བར་རོགས་སྐྱོར་བཅས་ཀྱི་ཆེད་དུ་ངལ་བ་མེད་པའི་འབད་བརྩོན་གནང་བཞིན་ཡོད་པ་རེད། ཐོག་ནས་ང་ཚོ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཡིན་པ་ཡིན་ན། ཁ་སང་ང་ཚོ་མེག་ལོར་གྱི་ཁྲོམ་གཞུང་གི་དཀྱིལ་ལ་ང་ཚོས་ལས་འགུལ་ཅིག་སྤེལ་བྱས་ནས། ཨ་ནི་ང་རང་ཚོ་ལས་ཁུངས་ཡིན་པ་ཡིན་ནའི་ང་ཚོ་ད་ལྟ་ཕོ་མོ་འདྲ་མཉམ་གྱི་གཞས་ཅིག་ཡོད་རེད། འདི་གཞས་འདི་སྦྱངས་བྱས་ནས་ཚང་མས་ཀྱི་མཉམ་དུ་བཏང་དུས་སྒང་ལ་ཡང་ཚང་མ་ལ་གོ་སྐབས་གཅིག་པ་ཅིག་མར་ཐོན་བྱས་ནས་ཅིག་བྱས་རག་དུས་སྒང་ལ་ཡང་འདི་ཡང་ཡག་པོ་འདུག་ཨ་ནི་ཚིག་འདི་ཚོ་ཡིན་པ་ཡིན་ན་ཚིག་འདི་ཚོ་ཡག་པོ་བྱས། འདི་འདྲ་ཡིན་དུས་ཨ་ནི་གང་བྱས་ཅིག་ལས་ཀ་ག་རེ་བྱེད་པ་ཡིན་ནའི་ང་ཚོ་བོད་པའི་བུད་མེད་འདི་ཧ་ལས་པ་གི་འཇོན་ཐང་ཆེན་པོ་ཅིག་དང་། ཨ་ནི་ད་ང་ཚོ་ལ་གཏིང་གི་རྩ་བ་འདི་བྱམས་དང་སྙིང་རྗེ་ཅིག་རང་བཞིན་མེད་ཡོད་བསྡད་པ་ཅིག་ཡིན་དུས་སྒང་ལ་ཅིག་ལས་ཀ་ག་རེ་བྱེད་པ་ཡིན་ནའི་འཇོན་ཐང་ཡག་པོ་ཡོད་པ་ཅིག་གོ་སྐབས་ཅིག་རེད་འདུག་མ་གཞི་གོ་སྐབས་འདི་གལ་སྲིད་རག་པ་ཡིན་ན་གོ་སྐབས་འདི་སྒང་ལ་ཚང་མས་ཀྱིས་འབད་བརྩོན་བྱས་ནས་ཧུར་ཐག་པ་ཐག་བྱེད་བསྡད་མཁན་འདི་འདྲ་ཅིག་རེད་ཤག་འདི་ཡིན་དུས་བུད་མེད་ཚོ་ང་ཚོ་བོད་པའི་བུད་མེད་ཚོ་ལ་དམིགས་བསལ་གྱི་ད་ང་ཚོགས་གཙོ་ཅིག་ཡིན་པའི་ཆ་ནས་བུད་མེད་མང་པོ་ཅིག་ལ་འབྲེལ་བ་གི་ལས་ཀ་བྱེད་དགོས་ཡོད་དུས་སྒང་ལ་ང་ཚོ་ས་གནས་ཡན་ལག་ཡོད་རེད། ས་གནས་ཡན་ལག་ཚོ་ཡིན་པ་ཡིན་ན་ཅིག་གླ་མེད་ཐོག་ནས་སོ་སོ་སོ་གི་ང་ཚོ་ས་གནས་ཡན་ལག་59ཅིག་ཡོད་རེད། འདི་འགན་འཁྱེར་བྱས་ནས་སོ་སོ་སོའི་གཞིས་ཆགས་ནང་ལོགས་ལ་ཁོ་ཚོ་གི་ལས་ཀ་བྱེད་ཡས་རེད། འདི་ཚོ་ཚང་མ་ ཁ་ཤས་ལ་ཤེས་ཡོན་ཡོད་པ་ཡི་ཡོད་རེད། ཁ་ཤས་ཤེས་ཡོན་མེད་པ་ཡི་ཡོད་རེད། ཡིན་པ་ཡིན་ནའི་སོ་སོ་སོ་གི་རྣམ་དཔྱོད་ཅིག་བཏོན་བྱས་ནས་ཕྱག་ལས་གནང་དུས་སྒང་ལ་ཧ་ལས་པ་གི་འཇོན་ཐང་ཆེན་པོ་དེ་འདྲ་རྐྱང་རྐྱང་རེད་ཤག་དེ་ཡིན་དུས་སྒང་ལ་སོ་སོ་སྒང་ལ་བསྡད་ནས་ཨ་ནི་གཤམ་གྱི་འོག་གི་ད་གཤམ་གྱི་གཤམ་འོག་དེ་ཚོ་གི་ལས་ཀ་བྱེད་དུས་སྒང་ལ་དེ་ཚོ་ལ་སྤོབས་པ་འཕར་དགོས་ཡས་ཅིག་དང་རྦད་དེ་ང་ཚོ་བོད་པའི་གི་བུད་མེད་དེ་ཚོ་ལ་ད་འཇོན་པོ་འདུག་ག་རེ་བྱེད་པ་ཡིན་ན་གོ་སྐབས་ཅིག་བསྐྲུན་དགོས་ཀྱི་འདུག་མ་གཏོགས་གོ་སྐབས་དེ་ཡོད་པ་ཡིན་ན་ཚང་མས་ཧུར་ཐག་པ་ཐག་བྱེད་ཐུབ་ཡས་དེ་འདྲས་ཀྱི་ནུས་པ་ཅིག་ཡོད་པ་འདི་གསལ་བོ་གསལ་རྐྱང་རེད་ཤག་ལ། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཀ་ག་རེ་བྱེད་པ་ཡིན་ན་ཡིན་རུང་ང་ཚོ་ད་ག་ལབ་དགོས་རེད། འགན་འཛིན་ལྷན་ཚོགས་ཅིག་ཚོགས་ཀྱི་ཡོད་རེད། རྩ་བའི་ཨ་ནི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་རེད། ལོ་3་ནང་ལོགས་ལ་ཟླ་བ་18་ནས་འགན་འཛིན་ལྷན་ཚོགས་ཅིག་ཚོགས། ཨ་ནི་ཟླ་བ་18་ནས་ཚོགས་ཆེན་ཅིག་ཚོགས་བྱེད་ཀྱི་ཡོད་རེད། འདི་སྐབས་དེ་ལ་ས་གནས་ཡོངས་རྫོགས་ཀྱི་སྐུ་ཚབ་ཕེབས་བྱས་ནས་ཨ་ནི་གྲོས་བསྡུར། ད་གྲོས་ཆོད་གྲོས་གཞི་ཅིག་བཞག་བྱས་ནས་ཟླ་བ་18་ནང་ལ་ག་རེ་ག་རེ་བྱེད་དགོས་འདུག་འདི་གས་ཅིག་བྱེད་དགོས་ཡས་ཀྱི་གྲོས་གཞི་ཅིག་མར་ཕབ་ཀྱི་ཡོད་རེད། ཨ་ནི་འདི་ཐོག་ལ་ཨ་ནི་སོ་སོ་སོ་ས་གནས་ལ་ཕེབས་བྱས་ནས་ཨ་ནི་འདི་ད་ལྟ་ག་ཚོད་བཞག་ཡོད་མེད། ཆོས་དང་རིག་གཞུང་རེད། ད་ག་ནང་བཞིན་གྱི་བུད་མེད་ནུས་སྟོབས་རེད། ད་ག་ནང་བཞིན་གྱི་གོང་ས་མཆོག་གི་སྐུ་ཕྱྭ་གི་ཆེད་དུ་རེད། འདི་ནང་བཞིན་གྱི་ཡང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལྷན་ཚོགས་འདི་སྲ་བརྟན་ཡོང་ཡས་ཀྱི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་དེ་འདྲས་ཨ་ནི་འདི་ནང་བཞིན་གྱི་ཡང་སྤྱི་ཚོགས་ཞབས་ཞུ་ག་རེ་ཞུ་དགོས་འདུག་དེ་འདྲས་ཀྱི་གྲོས་གཞི་ཅིག་མར་སླེབས་ཀྱི་ཡོད་རེད། ཨ་ནི་སླེབས་དུས་སྒང་ལ་ཨ་ནི་སོ་སོ་ས་གནས་ལ་ཕེབས་བྱས་ནས་འདི་ལག་བསྟར་ཏག་ཏག་ཅིག་སྒྲུབ་ཐུབ་པ་དགོས་ཀྱི་ཡོད་རེད། ཟླ་བ་18་ནང་ལོགས་ལ། དེ་ཡིན་དུས་སྒང་ལ་ང་ཚོ་ད་ལྟ་ད་ལོ་གི་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་བརྗོད་གཞི་འདི་དང་ང་ཚོའི་ལས་ཀ་བྱེད་སྟངས་འདི་ཏག་ཏག་འདྲ་བོ་ཅིག་བསྡད་ཤག་བསམ་པའི་གི་ཚོར་བ་ཞིག་འདུག་ག་ཅི་ན་ད་ཡང་ད་ལན་2025་གི་ཕལ་ཆེར་སྤྱི་ཟླ་བདུན་པའི་ཟླ་གཞུག་ཡིན་པ་ཡིན་ན་རེད། བརྒྱད་པའི་འགོ་སྟོད་ཡིན་པ་ཡིན་ན་རེད། ང་ཚོ་འགན་འཛིན་ལྷན་ཚོགས་འདི་ཚོགས་ཀྱི་རེད། འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ཨ་ནི་སྔོན་གྱི་གྲོས་གཞི་གྲོས་ཆོད་བཞག་རྒྱུ་འདི་ཨ་ནི་ཚང་མས་ཀྱི་ཚར་འདུག་ཚར་མི་འདུག་བྱེད་འདུག་བྱེད་མི་འདུག་ང་ཚོ་འདུག་སེ་བྱས་ནས་ཉམས་ཞིབ་ཅིག་བྱེད་བྱས་ནས་ཨ་ནི་ཚར་བ་ཡིན་ན་ཨ་ནི་དཔེ་ཡག་པོ་བྱས། མ་ཚར་བ་ཡིན་ན་ཡང་མུ་མཐུད་ནས་མཇུག་སྐྱོང་བྱེད་དགོས་ཡས་འདི་འདྲས་ཀྱི་ཅིག་བྱེད་དུས་སྒང་ལ་འདི་འདྲའི་གྲོས་གཞི་གྲོས་གཞི་ཅིག་ཡོད་དུས་སྒང་ལ་ཨ་ནི་ལས་ཀ་ཚང་མ་གིས་མ་བྱེད་ནས་བསྡད་ཡས་མེད་པ་བྱས་ཏག་ཏག་བྱེད་དགོས་ཡས་ཅིག་དུས་ཚོད་ཟླ་བ་18་ནང་ལ་ཚང་མ་ཚར་དགོས་ཡས་ཅིག་དེ་འདྲས་ད་འདི་ལ་དཔེ་བའི་གི་ཡང་སོ་སོའི་གི་སྣོན་པ་ག་རེ་བྱེད་ཡས་ཡོད་ན་ཡི་སོ་སོའི་གི་ཡང་བསྐྱར་སོ་སོ་གཞིས་ཆགས་ནང་ལ་རེད། ག་བ་ཡོད་པ་ཡིན་ན་ས་གནས་ག་བ་ལ་ཡོད་པ་ཡིན་ན་ཅིག་གཞིས་ཆགས་ལ་བལྟས་བྱས་ནས་གཞིས་ཆགས་ཀྱི་གནས་བབ་ལ་གཟིགས་བྱས་ནས་འདི་གས་འདི་ཅིག་བྱེད་ཡོང་དུས་སྒང་ལ་ང་ཚོའི་གི་ད་ལན་གྱི་བརྗོད་གཞི་འདི་དང་ད་ལན་ང་ཚོའི་གི་ལས་ཀ་བྱེད་སྟངས་འདི་ཏག་ཏག་ཅིག་མཐུན་པ་ཅིག་མཐོང་གི་འདུག་ལ། ད་ལྟ་ལེ་ཚན་འདིའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། རྣམ་ལྷན་རྒྱས་ཀྱིས་ཐེངས་འདིའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་རེད། བཅར་འདྲིའི་ལེ་ཚན་ནང་རྒྱ་གར་ཤར་ཕྱོགས་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་གཞོན་སྐྱེས་ཚོ་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་ནས་གཞིས་ཆགས་གསར་འཛུགས་གནང་བ་ངོ་སྤྲོད་ཞུ་ཕྱོགས་དང་དྲན་པ་སླར་གསོ་ཡོང་ཐབས། དེ་བཞིན་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་གནས་ཡུལ་མངའ་སྡེའི་གཞུང་ལ་ཐུགས་རྗེ་ཆེ་ཞུ་ཆེད། གཞིས་ཆགས་གསར་འཛུགས་གནང་ནས་མི་ལོ་60་འཁོར་བའི་ཉིན་གཉིས་ཀྱི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་གནང་ཡོད་པའི་སྐོར་ས་གནས་གཞིས་འགོ་མཁན་པོ་པད་མ་བསྟན་འཕེལ་ལགས་སུ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ཨ་ནི་རྒྱ་གར་ཤར་ཕྱོགས་མངའ་སྡེ་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་འགོ་སྐུ་ངོ་མཁན་པོ་པད་མ་བསྟན་འཕེལ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ལགས་སོ། ད་ལྟ་ཅིག་ཨོ་རི་ས་བོད་མིའི་གཞིས་ཆགས་དེ་ད་ཅིག་ཐོག་མར་གསར་འཛུགས་གནང་ནས་ཅིག་ད་མི་ལོ་60་ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོ་དེ་ཕྱི་ཟླ་3་པའི་གི་ཚེས་3་དང་4་ཉི་མ་གཉིས་ཀྱི་རིང་ག་འདུག་སྲུང་བརྩི་ཞུས་གནང་ཡོད་ཙང་། ཐོག་མར་དེ་གཞིས་ཆགས་དེ་གསར་འཛུགས་གནང་དགོས་དོན་སོགས་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་གསུང་རོགས་གནང་ཞུ་ཡ་ཡིན་ལགས། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ཨ་ནི་ང་ཚོ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་འདི་སྤྱིར་བཏང་ང་ཚོ་བཙན་བྱོལ་ལ་སྐྱབས་མགོན་གྱིས་དབུ་ཁྲིད་པའི་བཙན་བྱོལ་ལ་བོད་མི་སླེབས་པ་ཐམས་ཅད་སྐྱབས་མགོན་གྱི་དགོངས་བཞེད་ཀྱི་ཐུགས་རྗེ་རླབས་པོ་ཆེ། ཨ་ནི་རྒྱ་གར་མངའ་སྡེ་སོ་སོ་ལ་ཡ་གཞིས་ཆགས་སོ་སོ། ཨ་ནི་རྒྱ་གར་དབུས་གཞུང་དང་མངའ་སྡེ་སོ་སོའི་གཞུང་གི་ལས་ཁུངས་ཐོག་ནས་ཨ་ནི་ལྷོ་ཕྱོགས་དང་དབུས་དང་ད་ཤར་ཕྱོགས་དང་དེ་བཞིན་ནས་བཏང་ཡོད་པ་ནང་བཞིན་ད་ལྟ་ང་ཚོ་ཨོ་རི་ས་འདི་ཡང་ཨ་ནི་1963་ལ་ཡ་སྤྱི་ཟླ་5་པའི་ནང་ལ་ནི་ཨོ་རི་ས་ལ་ང་ཚོ་བཙན་བྱོལ་བོད་མི་1963་ནས་67་བར་ལ་ཕལ་ཆེར་ཅི་རིགས་པ་ནང་མི་500་ཙམ་ཅིག་དང་། ཨ་ནི་མི་2900། ཚར་ཚར་ཟེར་ཞིག་འདུག་སླེབས་ཤག་ཨ་ནི་འདི་མ་སླེབས་སྔོན་དུ་ཡང་ང་ཚོ་དབུས་དང་ས་གནས་མངའ་སྡེ་གཞུང་གི་མོས་མཐུན་ཐོག་ནས་ང་ཚོ་མ་ཡོང་སྔོན་ནས་ཁོ་རང་ཚོ་གི་ཁང་པ་འདམ་བག་ཡིན་པ་ལ་ཐོག་ཁ་རྫ་མ་དང་ལྕགས་ཤོག་ཅན་དེ་འདྲས། ཨ་ནི་མི་ལྔ་རེ་ལྔ་རེ་ལ་ཡང་ཁང་པ་རེ་རེ་ཐོབ་སྤྲད་བྱས། དེའི་ཐོག་ལ་ཞིང་ས་འདེབས་ལས་ཀྱི་ཆེད་དུ་ལ་ཡང་ཞིང་ས་མི་རེ་རེ་ལ་མགོ་རེ་རེ་ལ་ཨེ་ཀར་རེ་རེ་སྤྲད་བྱས་འདུག་ཟེར་ནས། ཨ་ནི་སྔགས་ཁང་རེ་རེ་ལ་ཨེ་ཀར་ལྔ་རེ་ལྔ་རེ་ཞིང་ས་སྤྲད་བྱས། དེ་ནས་དེ་མཉམ་དུ་ལོ་གསུམ་གྱི་རིང་ལ་ཡང་ཟ་འབྲུ་སྐམ་རིགས་དེ་ཚོ་སྤྲད་པ། ཞིང་ལས་ཀྱི་ཆེད་དུ་ལ་སོ་ནམ་གྱི་ཡོ་བྱད་ཉེ་བར་མཁོ་བའི་ཡོ་བྱད་དེ་ཚོ་སྤྲད། དེའི་ཕྱི་ནས་དཔེ་མ་སྲིད་ཀྱི་བསུ་བ་དང་སྣེ་ལེན་བྱས། ཨ་ནི་སྐབས་དེ་དུས་ང་ཚོ་བོད་པ་ཚོ་སླེབས་དུས་ངས་འདི་ཚོ་གཞོན་གཞོན་ཡིན་དུས། ཨ་ནི་ཅིག་གི་ཡར་ལྟ་ན་གནམ་དང་མར་ལྟ་ན་ས་མ་ཤེས་ལག་པ་སྟོང་པ་བྱས། དེ་ཚོ་སླེབས་ཡོང་དུས་ད་སྐྱབས་མགོན་གྱི་ཐུགས་རྗེ་བཀའ་དྲིན་དང་མངའ་སྡེ་དང་དབུས་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། དེ་ནས་ང་ཚོ་གི་ཕ་མ་རྒན་རབས་ཚོས་ཤུགས་རྒྱབ་ནུས་པ་ཡོད་དེ་དུས་གཞོན་གཞོན་ཡིན་དུས་ཨ་ནི་དེ་ཚོ་ཡི་བཀའ་དྲིན་གྱིས་དེ་ག་ལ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 ེ་བྱས་ནས། ད་ད་ལྟ་དཔེ་ཡར་རྒྱས་ཆེན་པོ་ཕྱིན་ནས་འགྲོ་ཡོད། ལགས་ལགས་སོ། ད་དེ་ནས་གཅིག་གི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་ཐོག་མར་གསར་འཛུགས་གནང་ནས་ད་མི་ལོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་དགོས་ཡ་ད་དམིགས་ཡུལ་གཙོ་བོ་ག་རེ་ག་རེ་ཡིན་མིན་སྐོར་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ང་ཚོ་ལོ་60་མཛད་སྒོ་བཙུགས་པའི་རྒྱུ་མཚན་དེ་ང་ཚོ་60་གི་མཛད་སྒོ་ཚོགས་ཆུང་ཞིག་བཙུགས་བྱས། ད་ང་ཚོ་མི་རབས་བོད་ནས་མར་འབྱོར་འདི་ངན་བྱས། ཨ་ནི་དཀྱིལ་མ་བྱས་ད་ལྟ་མི་རབས་གསུམ་པ་འདྲ་ཅིག་མར་སླེབས་དགོས་འདུག་མི་རབས་གསུམ་པ་གི་སྤུ་གུ་འདི་ཚོ་ཡང་སྐྱེས་འགྲོ་གི་འདུག་དེ་ཡིན་དུས་ད་ག་འདྲས་བྱས་ནས་ང་ཚོ་དེ་ལ་སླེབས་རེད། རྒྱུ་མཚན། ཨ་ནི་སླེབས་སྟངས་ག་འདྲས་སླེབས་རེད། སླེབས་པའི་སྐབས་སུ་ལ་ཡང་ང་ཚོ་ག་འདྲས་ཡོད། ཨ་ནི་འདི་སུ་གི་ཐུགས་རྗེ་བཀའ་དྲིན། ད་ལྟ་ག་འདྲས་ཡོད། འདི་སུ་གི་ཐུགས་རྗེ་བཀའ་དྲིན་རེད་ཟེར་ཡ་ཅིག་ངོ་སྤྲོད་དང་སྦྲགས་ནས་དྲན་པ་སླར་གསོ་ཡོང་བ་དང་། མཛད་སྒོ་འདི་འདྲ་ཅིག་གི་ཚོགས་པ་ཡིན་ན། ཨ་ནི་རྒྱ་གར་མངའ་སྡེ་གཞུང་རེད། དབུས་གཞུང་རེད། དེ་ཚོ་གི་སྐུ་མགྲོན་ཚོ་གདན་འདྲེན་ཞུས་བྱས་ཁོང་ཚོ་ལ་ཡང་ང་ཚོ་ཚོར་བ་དྲག་པོ་བསྐྲུན་ཐུབ་ན། མཛད་སྒོ་འདི་གི་སྡིངས་ཆ་ཐོག་ནས་ཨ་ནི་ཁོང་ཚོ་ལ་ཡང་ད་ཨོ་ད་ཅིག་ཚོར་བ་ཅིག་འདུག་ཨ་བསམ་བསམ་ཅིག་དེ་འདྲ་ཅིག་བསྟན་ཡག་གི་ཆེད་དུ་ལ་དང་། ང་ཚོ་མི་རབས་གཞོན་གཞོན་དེ་ཚོ་ལ་ཡང་ང་དྲན་པ་མ་བརྗེད་ཡ་ག་འདྲ་སེམས་གླེང་ཡིན། སུའི་ཐུགས་རྗེ་བཀའ་དྲིན་རེད་ཟེར་ཡ་ཅིག་ཡོད་རེད་བ། འདི་གི་དོན་དག་ལ་ཡང་དམིགས་བྱས་ང་ཚོ་ཉི་མ་གཉིས་ནང་ལ་མཛད་སྒོ་དེ་ཚོགས་ཡིན་ཞུ་ལགས། ལགས་ལགས་སོ། སྐུ་ངོ་དེ་ནས་ཅིག་གི་ཉི་མ་གཉིས་ཀྱི་མཛད་སྒོ་དེ་ག་འདྲ་བྱུང་ཡོད་མེད་དང་། ད་ག་ནང་བཞིན་ཅིག་གི་ཉི་མ་གཉིས་ཀྱི་མཛད་སྒོའི་ཐོག་ལ་སྐུ་མགྲོན་སུ་དང་སུ་ཕེབས་ཡོད་མེད་སྐོར་མདོར་བསྡུས་ཤིག་གསུང་རོགས་གནང་། ལགས། ད་ང་ཚོ་མཛད་སྒོ་འདི་ཚོགས་འོང་དུས་དེ་ནས་ད་ཅིག་དངུལ་དགོས་རེད། དཔལ་འབྱོར་མེད་ན་ཡོད་མ་རེད། དེ་ནས་ང་ཚོ་གཞིས་ཟུར་ཕྱི་རྒྱལ་ལ་ཡོད་པའི་གཞིས་ཟུར་ཚོ་གི་རོགས་ཚོགས་ལ་བརྟེན་བྱས། ཨ་ནི་འདི་ནས་མར་ཡང་བླ་བྲང་རི་པ་བླ་བྲང་ཡོད་རེད། ཁོ་རང་ཚོ་གིས་ཡང་རོགས་པ་གནང་བྱས། ཨ་ནི་དེ་བཞིན་དངུལ་ཡག་པོ་ཆགས། ཨ་ནི་ད་ལྟ་འདི་ང་ཚོ་དེ་རིང་གི་མཛད་སྒོ་སྐུ་མགྲོན་གཙོ་བོ་དེ་ཨ་ནི་རཱ་ཇྱ་ས་བྷ་གི་སྤྱི་འཐུས། གྲོས་ཚོགས་གོང་མ་གི་སྤྱི་འཐུས་སུ་ཇིད་ཀུ་མར་མཆོག་ཁོ་རང་ཡང་ང་ཚོ་Member of Parliament Tibetan Parliamentarian Support Group གི་ཚོགས་གཙོ་ཟུར་པ་རེད། ཨོ་རི་ས་མངའ་སྡེ་གི་མི་རེད། ད་ལྟ་ཀ་ལ་ཧན་ཌི་གི་རཱ་ཇྱ་ས་བྷ་གི་ཨེམ་པི་རེད། ཁོ་རང་བཞིན་གཙོ་བོ་བྱས་སྐུ་མགྲོན། ཨ་ནི་དེ་ག་ལ་ཡང་དམིགས་བསལ་སྐུ་མགྲོན་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་སྐུ་ཚབ་སྤྱི་འཐུས་ཨ་ཀྲོང་རིན་ཆེན་མཆོག་དང་། དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ཀྱི་སྐུ་ཚབ་སྐུ་ངོ་དྲུང་འཕར་ཚེ་རིང་གིས། ང་ཚོ་ཨོ་རི་ས་གི་མི་མང་དང་སྐུ་མགྲོན་རྣམ་པ་བྱས་བྱས་ང་ཚོ་མཛད་སྒོ་དེ་ཡག་ཐག་ཆོད་བྱུང་སོང་ཞུ་ཡིན་ལགས། ལགས་སོ། ད་ལྟའི་ཆ་ལ་ཅིག་ཨོ་རི་ས་བོད་མིའི་གཞིས་ཆགས་ནང་ལ་ཅིག་མི་འབོར་མང་ཉུང་ག་ཚོད་ཙམ་ཅིག་ཡོད་པའི་ནང་ལ། དེང་སང་ཡར་མར་བསྡོམས་འོང་དུས་1500་ཐོག་ས་ཞིག་འདུག་ལགས། མི་མང་། ལགས། ནང་མི་470། ཁྱིམ་ཚང་470་རེད། སྔོན་མ་ང་ཚོ་ནང་མི་ཁྱིམ་ཚང་500་སླེབས་པ་ནང་ནས་ཨ་ནི་15་ཅིག་དང་10་ཅིག་དེ་ནས་མར་མོན་པ་དང་བན་དྷ་ར་སྡེ་བ་ལ་གནས་སྤོས་ཕྱིན་འདུག་བ། སྐབས་དེ་དུས་1963 64 65 66་དེའི་བར་ལ་ཡར་ཕྱིན་ཤག་གནས་སྤོས། ཨ་ནི་ད་ལྟ་ཕལ་ཆེར་ནང་མི་400་འདི་ཙམ་ཞིག་ཡོད་རེད། ལགས་ལགས་ལགས། ད་ད་ལྟ་ཅིག་ནང་མི་400་ལྷག་ཞིག་འདུག་ཙང་མང་པོ་ཡིན་ཙང་། ཨ་ནི་གཞིས་ཆགས་ནང་ལ་ད་མི་མང་དེ་ཚོ་གི་འཚོ་རྟེན་གཙོ་བོ་དེ་སོ་ནམ་ཞིང་ལས་ཡིན་པ་འདྲ། བྱས་ཙང་སོ་ནམ་ཞིང་ལས་ཐོག་ལ་ཅིག་སྟོན་ཐོག་གཙོ་བོ་ག་རེ་ག་རེ་འདེབས་ལས་གནང་གི་ཡོད་པའི་ནང་ལ། ལགས་འོང་། ད་ང་ཚོ་གཞིས་ཆགས་ཀྱི་མི་མང་གི་ཡོང་ཁུངས་གཙོ་བོ་དེ་སོ་ནམ་འདེབས་ལས་གཅིག་བྱས། ཨ་ནི་དགུན་ཚོང་གཉིས། ད་ལོ་སྔོན་མ་ནས་དེ་ག་རང་ད་ལྟ་ཡང་དེ་ག་རང་མུ་མཐུད་འགྲོ་རྒྱུ་རེད། སོ་ནམ་ཞིང་ལས་དེ་གཙོ་བོ་མ་རྐྱང་རེད། གཙོ་བོ་མ་རྐྱང་རེད། ཨ་ནི་ད་དེང་སང་གི་དུས་ཚོད་ལ་ད་གཞིས་ཆགས་ཁག་ཡོང་ཁུངས་གཅིག་པ་རེད། ང་ཚོ་འདི་ནས་མར་ཕྱི་རྒྱལ་ལ་ཕྱིན་བྱས་ཡང་ཕྱི་རྒྱལ་ལ་ཕར་སླེབས་ཚར་ནས་ཨ་ནི་ཚུར་དངུལ་བཏང་བྱས་ཨ་ནི་ཁང་པ་འདྲ་བཟོ་ཅིག་བྱས་ཏེ། ག་ཟེར་ན་སོ་ནམ་འདེབས་ལས་དང་ཨ་ནི་དགུན་ཚོང་གི་ཨ་ནི་ཅིག་གི་ཟ་ཡག་དང་ཅིག་འགྲིག་ཟེར་འགྲིག་ཟེར་གྱི་མ་གཏོགས་རྒྱ་ཆེན་པོ་གི་ཡར་རྒྱས་ཅིག་འགྲོ་ཐུབ་མི་འདུག་དེ་ཤུགས་ཆེན་པོ་ཡར་རྒྱས་འགྲོ་ཡ་ཅིག་ང་ཚོ་ཨ་ནི་ཕྱི་རྒྱལ་ཁག་ལ་ཕར་ཕེབས་བྱས་འདི་ནས་མར་ཅིག་བྱས་ཡོང་དུས་ཨ་ནི་ཡག་པོ་ཅིག་ཡར་རྒྱས་ཅིག་འགྲོ་ཤག་ཁྱེད་མདོར་བསྡུས་ན་ཨ་ནི་གཞིས་ཆགས་ཚང་མ་གཅིག་པ་ནང་བཞིན་ང་ཚོ་ཨོ་རི་ས་ལ་ཡང་གང་ལ་གང་འཚམ་གྱི་ཡར་རྒྱས་འགྲོ་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་འདས་པའི་ད་ཅིག་མི་ལོ་60འི་ནང་ལ་ཅིག་གི་ད་གཞིས་ཆགས་ཀྱི་གནས་སྟངས་དེ་ད་ལ་ག་ལ་གང་འཚམ་ཡར་རྒྱས་ཕྱིན་ཡོད་རེད་གསུངས་གནང་སོང་། ཨ་ནི་ཅིག་གི་ད་ཡར་རྒྱས་ཐོག་ནས་ཅིག་གཙོ་བོ་ག་རེ་ག་རེ་ཡར་རྒྱས་ཕྱིན་ཡོད་ན། ཅིག་གི་ད་ཅིག་མི་མང་གི་འཚོ་བའི་གནས་སྟངས་རེད། ཡང་ཅིག་བསྡད་ས་རེད། ད་ག་ནང་བཞིན་ཅིག་གི་ཤེས་ཡོན་གྱི་གནས་སྟངས་རེད། ཨ་ནི་ཆབ་སྲིད་གོ་རྟོགས་གནས་སྟངས་རེད། ག་གི་ཡར་རྒྱས་ག་རེའི་ཐོག་ལ་ཡར་རྒྱས་ཆེ་ཕྱིན་ཡོད་པས་ན་ལགས། ལགས། ད་སྔོན་མ་ང་ཚོ་འཚོ་བའི་གི་བསམ་བློ་བཏང་ན་དཔེ་སྐྱོ་བོ་རེད། སྡོད་ཁང་སྐྱོ་བོ་རེད། འགྲོ་ལམ་སྐྱོ་བོ་རེད། འཕྲོད་བསྟེན་གྱི་ཆ་ནས་འཐུང་ཆུ་གི་ཁྲོན་པ་དེ་ཚོ་སྐྱོ་བོ་རེད། ཆུ་གཙང་མ་ཡོད་མ་རེད། དེང་སང་དེ་བྱས་ན་འགྲོ་ལམ་དེ་སི་མེན་གྱི་ལམ་ཁ་རེད། ཁང་པ་ནི་བིལ་ཌིང་གི་ཁང་པ་རེད། དེ་ཡང་ནང་བཞིན་འཐུང་ཆུ་དེ་ཁང་པ་འགྲམ་ལ་དེ་ནས་ཆུ་ཀ་ལ་དེ་སླེབས་ས་རེད། ཝ་ཊར་ཕིལ་ཊར་ཝ་ཊར་སླེབས་ས་རེད། གཙང་ཆུ་སླེབས་ས་རེད། ཨ་ནི་དུག་ལོག་གོན་ཡ་ཡིན་ན་སྔོན་མ་ང་ཚོ་ལྷམ་གོག་ཡིན་ན་ཡང་ཚེམ་པོ་རྒྱབ་ཀྱི་རེད། གོ་མ་གོན་པ་ཡིན་ན་ཡང་ཚེམ་པོ་རྒྱབ་ཀྱི་རེད། ད་དེང་སང་ང་ཚོ་བྷི་རན་ཌི་དེ་ཚོ་གོན་འགྲོ་གི་འདུག་ལ། མི་ངེས་ཅན་དེ་ཚོ་གོན་འགྲོ་གི་འདུག་དེ་ནས་ཤེས་ཡོན་གྱི་ཆ་ནས་ན་སྔོན་མ་ང་ཚོ་ད་བོད་ནས་མར་ཕེབས་མཁན་དེ་ཚོ་སློབ་སྦྱོང་གི་གོ་སྐབས་རག་ཡོད་མ་རེད། འདི་རྗེས་སུ་ཡ་ག་ལ་ལ་ག་ལ་ཨོ་ཨོ་བྱུང་རེད། ཨ་ནི་དེའི་རྗེས་སུ་ང་ཚོ་CST་Central School བཙུགས་བྱས་སློབ་སྦྱོང་དེ་དེ་འདྲའི་ཧ་ལས་པ་ཡོད་མ་རེད། ད་ད་ལྟ་སམ་བྷོ་ཊ་གི་ཚུགས་ཐིག་ལོན་བྱས་ཤེས་ཡོན་ཐོག་ལ་ཡ་དེ་ནས་གང་ཐུབ་ཐུབ་ཡག་ཡག་ཡག་པོ་ཡར་རྒྱས་འགྲོ་གི་འདུག་བསམ་བསམ་ཞིག་འདུག་དེ་ཤེས་ཡོན་དེ་ཕྱོགས་གང་ས་ཐོག་ནས་འཚོ་བ་རེད། འཕྲོད་བསྟེན་རེད། ཨ་ནི་ཅིག་མཐུན་རྐྱེན་རེད། ཤེས་ཡོན་རེད། དེ་ཚོའི་ཆ་ནས་དེ་སྔོན་མ་དང་བརྩིས་ན་ད་དེ་ནི་ཡར་རྒྱས་ཡག་པོ་འགྲོ་ཤག་བསམ་གྱི་འདུག་ལགས། དེ་ནས་སྐུ་ངོ་མཐའ་མ་དེ་བཀའ་འདྲི་ཞུ་ཡ་ལ། ཨ་ནི་རྒྱ་གར་དང་བལ་ཡུལ་ནང་དུ་ཡོད་པའི་བོད་མིའི་གཞིས་ཆགས་ཁག་ཨ་ནི་མ་འོངས་པ་ལ་གནས་དང་མ་གནས་ཀྱི་ཐོག་ལ་ད་བློ་འཚབ་གནང་མཁན་མང་པོ་ཡོད་ཙང་། ཨ་ནི་རྣམ་པ་ཚོ་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ད་གནས་སྟངས་དེ་ག་འདྲ་ཡོད་མེད་དང་། ཨ་ནི་ཅིག་གི་མ་འོངས་པ་ལ་ཨ་ནི་གཞིས་ཆགས་དེ་སྲ་བརྟན་ཡོང་ཐབས་སུ་རྣམ་པ་ཚོ་ཐོག་ནས་ཅིག་གི་ད་ལས་འཆར་གསར་པ་དེ་འདྲའི་སྤེལ་འཆར་ཡོད་མེད་སྐོར་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་འོང་། ད་འདི་ང་ཚོ་གི་སེམས་ཁྲལ་ཆེ་ཤོས་འདྲ་བོ་ཞིག་རེད། ད་ལན་བཀའ་ཤག་འདི་གི་ཡང་སྲིད་བྱུས་ནང་ལ་ཡང་འདི་འཁྱེར་ཡོད་རེད། གཞིས་ཆགས་སྲ་བརྟན་གྱི་ཆེད་དུ་ལ་དམིགས་བྱས། ཨ་ནི་གཞིས་ཆགས་ཟླ་སྒྲིལ་དང་གཞིས་ཆགས་གནས་སྤོས་ཀྱི་ལས་གཞི། ཨ་ནི་དེ་ག་ནང་བཞིན་གཞིས་ཆགས་ནང་ལོགས་ལ་ཡང་ཡོང་འབབ་ཐོན་ཁུངས་ཁ་སང་གཞོན་སྐྱེས་ཚོ་ཕྱི་རྒྱལ་ལ་འགྲོ་དགོས་ཡ་དང་། དེ་ག་ནང་བཞིན་ད་ལྟ་གཞིས་ཆགས་ནང་ལ་མ་བསྡད་ནས་ཕྱི་ལོགས་རྒྱལ་ཁབ་ཆེ་ཁག་ལ་འགྲོ་དགོས་ཡ་དེ་ཚོ་ལས་ཀ་མེད་པ་བྱས་ཡོང་ཁུངས་མེད་པ་བྱས་ནས་ཕར་འགྲོ་དགོས་ཡོད་དུས། དེ་གི་དོན་དག་ལ་ཡང་ག་རེ་ག་རེ་དགོས་ས་རེད། བཟོ་གྲྭ་འདྲ་བཙུགས་དགོས་འདུག་ཚོང་ལས་འདྲ་ག་རེ་གཉེར་དགོས་འདུག་ད་ད་ལྟ་བཀའ་ཤག་འདི་གི་སྲིད་བྱུས་རེད། འདི་བྱས་དུས་ང་ཚོ་དངོས་གནས་འཆར་གཞི་འདྲ་བོ་ཁ་ཤས་ཅིག་ཡར་ཕུལ་ཡོད་རེད། དཔེར་ན་ཇུས་ཀྱི་ཅིག་འཆར་གཞི་འདྲ་བོ་དང་ཇུས་ཀམ་པ་ནི་འཐུང་ཆུ་མངར་མོ་བཟོ་ཡ་གི་ཐོག་ཟ་ཡ་འདྲ་བོ་དང་དེ་འདྲ་གི་རིགས་ཁ་ཤས་ཅིག་ཕུལ་ཡོད་རེད། བཀའ་ཤག་གིས་ཡང་དེ་ག་རང་ཐུགས་བཞེས་གནང་གི་ཡོད་ལགས། ལགས་ལགས། དེ་ནས་ཡང་ན་ཅིག་ད་ལོ་ཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་སྟོན་གྱི་ད་ཅིག་གི་སྲུང་བརྩི་དེ་བོད་མི་གནས་སྡོད་གཞིས་ཡུལ་ས་ཁུལ་ཚང་མའི་ནང་སྲུང་བརྩི་ཞུ་ཡས་ཀྱི་གྲ་སྒྲིག་གནང་བཞིན་པ་སོང་ཙང་། ད་རྣམ་པ་ཚོ་ཨོ་རི་ས་བོད་མིའི་གཞིས་ཆགས་ཐོག་ནས་ཅིག་གི་ད་ཡང་དམིགས་བསལ་འཆར་གཞི་དེ་འདྲ་ད་ལྟ་ག་རེ་ག་རེ་གནང་གི་ཡོད་པ་ན་ལགས། ལགས་ཡོད་ལགས། ད་སྐུའི་གོ་སྟོན་གྱི་ཚོགས་ཆུང་ཅིག་ཟུར་དུ་བཙུགས་ཡོད་རེད། ཨ་ནི་སྐུའི་གོ་སྟོན་གྱི་ཚོགས་ཆུང་ནང་ནས་ང་རང་ཚོ་ད་སྤྱི་ཟླ་བདུན་པ་ནས་བྱས་ནས་འགོ་བཙུགས་བྱས་ཉི་མ་གསུམ་རིང་ལ་ཡ་ནམ་རྒྱུན་སྤྱི་བཏང་གི་དགའ་དགའ་སྤྲོ་སྤྲོ་གནང་ཡ་དེ་རེད། ཨ་ནི་དེ་མཉམ་དུ་ལ་ཤིང་འབྲས་འདེབས་ལས། དེ་ཡང་ནང་བཞིན་ཟས་ཀྱི་སློང་སྐྱོ་བོ་རིགས་ལ་ཡ་ཟས་ཀྱི་སྦྱིན་པ། ཨ་ནི་དབང་པོ་མ་ཚང་དབང་པོ་སྐྱོན་ཅན་གྱི་རིགས་ལ་ཡང་ཟས་སྐམ་པོ་གི་སྦྱིན་པ། དེ་ནི་མར་རྒྱལ་ས་ཅིག་ཡོད་རེད། བ་རམ་པུར་ཟེར་ས་དེ་ལ་ཡང་ང་ཚོ་ཆུ་མངར་མོ་དང་ཤིང་ཏོག་འདྲ་སྤྲད་ཡ་གི། ད་ཟླ་བ་རེ་རེ་རེ་ལ་ཡང་ཚེས་པ་ལྔ་དྲུག་ལྔ་དྲུག་གི་དུས་ཚོད་དེ་ལ་ཡང་ཨ་ནི་ལས་འཆར་འདི་འདྲ་ཡི་བང་སྒྲིག་བཞག་ཡོད། ཨ་ནི་ལས་འཆར་གཅིག་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་མཛད་པ་གི་ཐང་ག་17་ཙམ་ཞིག་དེ་ནས་མར་གནང་གི་རེད་མ་འོངས་པ་ལ་ཡ། ཨ་ནི་འདི་ཡི་དེ་སྦྲགས་ནས་ཡང་ཨེག་ཟི་བི་ཤན་ཅིག་ཚོགས་ཡ། ཡང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཡ་འགྲེལ་བཤད་གནང་ཡ། ཡང་དེ་ནས་དེ་ཟླ་བ་གཅིག་ནང་ཡང་ཟླ་བ་གཅིག་ལ་ཡ་ང་ཚོ་ཞབས་བརྟན་རིགས་ཚོགས་ཡ། དེ་འདྲ་བྱས་ནས་ང་ཚོ་ལས་འཆར་བང་སྒྲིག་བཞག་ཡོད་ལགས། ལགས་ལགས་སོ། ཨ་ནི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་འགོ་མཁན་པོ་པད་མ་བསྟན་འཕེལ་ལགས་ང་ཚོའི་བཅར་འདྲིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་གནང་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་གསར་འཛུགས་གནང་ནས་མི་ལོ་60་འཁོར་བའི་ཉིན་གཉིས་པའི་མཛད་སྒོའི་གི་སྐུ་མགྲོན་གཙོ་བོ་མངའ་སྡེའི་ཁྲིམས་དོན་བློན་ཆེན་མཆོག་དང་འགྲིམ་འགྲུལ་བློན་ཆེན་མཆོག་དེ་བཞིན་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་། དེ་མིན་ས་གནས་ཀྱི་དཔོན་རིགས་ཁག་ཅིག་ཕེབས་འདུག་ལ། བཀའ་སློབ་གསུང་བཤད་ཀྱི་ལས་རིམ་དང་ཕྱི་དྲོ་རིག་གཞུང་འཁྲབ་སྟོན་གྱི་ལམ་ནས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་གསར་འཛུགས་གནང་ནས་མི་ལོ་60་འཁོར་བའི་དུས་དྲན་མཛད་སྒོ་དེ་ལེགས་པར་མཇུག་སྒྲིལ་གནང་བཞག་ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་དོན་གྲུབ་རྣམ་རྒྱལ་ལགས། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་གཡུ་སྒྲོན་ལགས་དང་དབྱངས་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།